From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་30་དང་རེས་གཟའ་ཉི་མ། སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་15་ཉིན་གྱི་ཞོགས་པའི་ཆུ་ཚོད་8་པའི་གསར་འགྱུར་རླུང་འཕྲིན་ལས་རིམ་དེ་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། ཨ་རིར་ཡོད་པའི་ཤེས་རིག་ཐེབས་རྩ་ལྷན་ཚོགས་ཤིག་ནས་རྒྱ་ནག་གི་ཆོས་ལུགས་ལ་གནོད་འཚེ་གཏོང་ཡས་ཤུགས་ཆེར་ཕྱིན་པའི་གནད་དོན་ཐད་ཞིབ་འཇུག་གི་ཚོགས་འདུ་ཞིག་ཚོགས་ཡོད་པ། བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་ཚོའི་སེམས་ཁོངས་སུ། བོད་ཁུལ་གྱི་ས་ཡོམ་གྱི་གོད་ཆག་ཆེན་པོ་བརྗེད་མེད་པ་མཚོན་ཐུབ་ཀྱི་འདུག། ཡུ་རོབ་མཉམ་འབྲེལ་ལྷན་ཁང་གི་སྲིད་འཛིན་ཌོ་ནལ་ཊ་སྐ་གིས་ཡུ་རོབ་མཉམ་འབྲེལ་གྱིས་བདེན་པ་ལ་རྒྱབ་སྐྱོར་བཟོ་བར་སྣ་ཁུག་ཚིག་གི་རྒྱབ་ལ་ལངས་རྒྱུ་ཡིན་གསུངས་འདུག། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་འཛམ་གླིང་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ད་ལྟ་ཐོག་མར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། སྔ་དྲོ་བདེ་ལེགས། ང་ཚོའི་བོད་ཀྱི་རེས་གཟའ་ཉི་མའི་སྔ་དྲོར་ཝ་ཤིང་ཊོན་ནས་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཆུ་ཚོད་1་གི་ལས་རིམ་འདིའི་སྔོན་འགྲོའི་འཛམ་གླིང་གསར་འགྱུར་ནང་སྙན་སྒྲོན་ཞུ་རྒྱུ་ལ། སི་རི་ཡའི་སྲིད་གཞུང་གི་རྫས་ཀྱི་མཚོན་ཆའི་ལས་ཁང་དང་དོས་ཁང་ཁག་ལ་ཨ་མི་རི་ཀས་སྣེ་ཁྲིད་པའི་གཏོར་རྒོལ་དེ་ལམ་ལྷོང་བྱུང་བ་ཞིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་དམག་གི་བཀོད་འདོམས་པ་རྣམ་པས་དགའ་སྤྲོ་གནང་གི་འདུག། ཨ་མི་རི་ཀ་དང་ཧྥ་རན་སི། དབྱིན་ཇི་བཅས་གསུམ་གྱིས་གཟའ་སྤེན་པའི་སྔ་དྲོར་སི་རི་ཡའི་སྲིད་གཞུང་གི་རྫས་ཀྱི་མཚོན་ཆའི་བཟོ་གྲྭ་དང་དོས་ཁང་སོགས་མི་འདྲ་བ་གསུམ་ལ་མེ་ཤུགས་འཕུར་མདའ་105་ཙམ་འཕངས་འདུག། གཅིག་ནི་སི་རི་ཡའི་རྒྱལ་ས་ཌ་མཱ་སི་ཀ་སི་དང་། གཞན་གཉིས་པོ་ནི་རྒྱལ་ཁབ་ལེ་པ་ནན་གྱི་བྱང་རྒྱུད་ས་མཚམས་དང་ཉེ་བའི་སི་རི་ཡའི་ས་ཁུལ་ཧོམ་སི་ཞེས་པའི་ཉེ་ཁུལ་ལ་འཕངས་འདུག། མེ་ཤུགས་འཕུར་མདའ་དེ་ཚོ་གཅིག་རྗེས་གཉིས་མཐུད་ལ་མྱུར་དུ་འཕངས་པས་བཟོ་གྲྭ་དང་ལས་ཁུངས་དེ་ཚོ་ས་རོ་རྡོ་རོར་འགྱུར་བ་ཞིག་བཟོས་ཡོད་པ་ཨ་མི་རི་ཀའི་དམག་ཞབས་ཚོས་གསུངས་བཞག། ཝ་ཤིང་ཊོན་དུ་གཟའ་སྤེན་པར་ཨ་རིའི་རྒྱལ་སྲུང་ལྷན་ཁང་གི་དམག་དཔོན་ཁེ་ནེད་མེག་ཁེན་སི་གིས་གསར་འགོད་པར་གསུངས་དོན་གྱི་གྲས་ལ། སི་རི་ཡའི་སྲིད་གཞུང་གི་རྫས་ཀྱི་མཚོན་ཆའི་ལས་གྲྭའི་སྙིང་རང་ལ་གཏོར་ཡོད་པས་རྩ་གཏོར་སོང་ཡོད་རེད་བརྗོད་ན་འོས་པོ་ཞིག་གཟིགས་པ་གསུངས་འདུག། སི་རི་ཡའི་ཕྱི་སྲིད་ལྷན་ཁང་གིས་དེ་ཉིན་ཨ་རི་དང་དབྱིན་ཇི། ཧྥ་རན་སི་བཅས་ཀྱི་གདུག་རྩུབ་ཅན་གྱི་དཔུང་འཛུལ་ཞེས་འགྲེལ་བརྗོད་བྱས་ཏེ། དེ་ལྟར་ནི་རྒྱལ་སྤྱིའི་ཁྲིམས་རྡོག་རོལ་བཏང་བ་རེད་ཅེས་སྐྱོན་བརྗོད་ཁ་རྡུང་དྲག་པོ་བཏང་པ་མ་ཚད། སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་དཔུང་རོགས་ཨུ་རུ་སུས། ཨ་མི་རི་ཀས་སྣེ་ཁྲིད་པའི་དམག་དོན་དེ་ནི་དོན་གོ་མ་ཆོད་པ་རེད། མེ་ཤུགས་འཕུར་མདའ་ཕལ་མོ་ཆེ་བ་ནི་སི་རི་ཡའི་འགོག་སྲུང་ཡོ་བྱད་ཀྱིས་བར་སྲུང་བྱས་ཡོད་པ་བརྗོད་དེ། ཨ་རིའི་ལས་དོན་དེར་དམའ་འབེབས་དང་ཁ་རྡུང་དྲག་པོ་བཏང་པ་དང་། འོན་ཏེ་དེ་འདྲ་ཡིན་པ་ཞིག་ཨ་མི་རི་ཀའི་དམག་གི་ལས་བྱེད་རྣམ་པས་མོས་མཐུན་གནང་གི་མི་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དབྱིན་ཇི་དང་ཧྥ་རན་སི་བཅས་ཀྱི་དབུ་ཁྲིད་རྣམ་པ་ལ། གཟའ་སྤེན་པར་སི་རི་ཡར་ཟུང་འབྲེལ་ལ་རྒོལ་རྡུང་བཏང་པ་དེའི་སྐོར་ལ་ཞལ་པར་ཐོག་བཀའ་མོལ་གནང་ཡོད་པ་དང་། རྒོལ་རྡུང་དེ་ནི་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཡིས་ཁོང་རང་གིས་སོ་སོའི་མི་མང་སྒང་ལ་དུག་ངན་པའི་རྫས་རླངས་མཚོན་ཆའི་ཚུལ་ལ་བེད་སྤྱོད་བཏང་བ་དེ་ཡང་བསྐྱར་མི་བཏང་བའི་སླད་དུ་བཀག་ཐབས་ལ་རྒོལ་རྡུང་དེ་འདྲ་ཞིག་མེད་དུ་མི་རུང་བ་ཞིག་ཡིན་པ་གསུངས་ཤིང་། ལམ་ལྷོང་ལྡན་པ་ཞིག་བྱུང་བ་གསུམ་ཀ་ལ་ངེས་པ་འདྲ་མཚུངས་ཡོད་པ་ཞིག་ཨ་རིའི་སྲིད་འཛིན་གྱི་ལས་ཁུངས་ནས་གསུངས་འདུག། དེ་བཞིན་གྱི་ཨ་མི་རི་ཀས་སྣེ་ཁྲིད་དེ་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་སྲིད་གཞུང་གི་རྫས་ངན་པའི་མཚོན་ཆའི་བཟོ་གྲྭ་དང་དོས་ཁང་ཁག་ལ་རྒོལ་རྡུང་བཏང་པ་དེ་ལ། རྒྱལ་ཁབ་ཨི་རན་གྱི་ཕྱི་རྒྱལ་དུ་ཡོད་པའི་ཨི་རན་གྱི་ཁ་གཏད་ཚོགས་སྡེ་གཉིས་ཀྱིས་དགའ་བསུ་ཞུས་སོང་། དེ་ཡང་དབྱིན་སྐད་དུ་བསྡུས་ཚིག་ལ་OIAC་ཟེར་བ་ཨ་རི་བ་ཨི་རན་གྱི་སྐྱིད་སྡུག་ཞེས་པའི་སྲིད་དོན་གྱི་སྤྱི་ཁྱབ་མ་ཇིད་ས་དེ་པུར་གྱིས། དེ་ཙམ་མ་ཚད་ཨ་མི་རི་ཀ་དང་མཐུན་ཕྱོགས་རྣམས་ཀྱིས་སི་རི་ཡའི་ནང་ལ་དམག་དོན་ཆེ་རུ་གཏང་དགོས་པ་སོགས་གསུང་གི་འདུག། ཨི་རན་གྱི་གཞུང་གིས་སི་རི་ཡའི་ནང་དུ་རང་གི་དམག་བཏང་ནས་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་སྐྱོར་གྱི་ཡོད་པ་རེད། འདི་ཨ་རིའི་རླུང་འཕྲིན་ཁང་གིས་བོད་ལ་རེས་གཟའ་ཉི་མའི་སྔ་དྲོར་རྒྱང་སྲིང་ཞུས་པའི་ཆུ་ཚོད་1་གི་ལས་རིམ་ཡིན། ད་ལྟ་སྔོན་འགྲོའི་འཛམ་གླིང་གསར་འགྱུར་གྱི་ཚན་པ་སྙན་སྒྲོན་ཞུ་བཞིན་པ་ཡིན། ཕཱ་ལེ་སི་ཐན་གྱི་ས་ཁུལ་གྷ་ཛའི་ཨི་ཟི་རེལ་དང་ས་མཚམས་ཀྱི་ཉེ་ཁུལ་ལ་གཟའ་སྤེན་པར་སྟེས་དབང་གི་འབར་རྫས་ཀྱི་འབར་གཏོར་ཞིག་གི་འོག་ལ་ཕཱ་ལེ་སི་ཐན་དེ་ཚོའི་དམག་བཞི་རྐྱེན་ལམ་དུ་སོང་བ་ཞིག་བརྗོད་ཀྱི་འདུག། ཕྱི་ཟླ་5པའི་ཟླ་དཀྱིལ་གྱི་མཚམས་ཀྱི་བར་དུ་ས་མཚམས་དེ་རུ་ཕ་ལེ་སི་ཐན་ཚོས་ཨི་ཟི་རེལ་ལ་ངོ་རྒོལ་རྔམ་སྟོན་གྱི་ལས་འགུལ་ཡོད་པ་དེ་གཟའ་འཁོར་གསུམ་པ་ཆགས་པའི་སྐབས་འདིར་གཟའ་པ་སངས་ལ་ས་མཚམས་བརྒལ་ཐབས་བྱེད་མཁན་གྱི་ཨི་ཟི་རེལ་གྱི་ས་མཚམས་བརྒལ་ཐབས་བྱེད་མཁན་ལ་ཨི་ཟི་རེལ་གྱི་དམག་མིས་མེ་མཚོན་དང་མིག་ཆུ་འབབ་པའི་རླངས་པ་གཏོར་བ་སོགས་ཀྱི་འོག་གི་ཟིང་གི་ནང་ལ་ཕ་ལེ་སི་ཐན་གྱི་མི་གཅིག་གྲོངས་པ་དང་900ལྷག་རྨས་སྐྱོན་བྱུང་བ་ཞིག་གྷ་ཟའི་ཕ་ལེ་སི་ཐན་གྱི་འཕྲོད་བསྟེན་ལྷན་ཁང་གིས་བརྗོད་འདུག་ངོ་རྒོལ་དེ་ནི་ཕ་ལེ་སི་ཐན་ཚོ་སྔར་གནས་ཡུལ་གྱི་ས་ཆ་གང་ཞིག་ཨི་ཟི་རེལ་གྱི་ཁོངས་སུ་ཡོད་པ་རུ་ལོག་བཅུག་དགོས་པའི་དགོས་འདུན་མདུན་སྐྱོད་བྱས་དོན་ལ་རེད་འདུག 1948ཀྱི་ལོར་ཨི་ཟི་རེལ་རྩ་འཛུགས་བྱུང་བ་ནས་བཟུང་ཨི་ཟི་རེལ་གྱིས་ཕ་ལེ་སི་ཐན་གྱི་མི་དེ་རྣམས་ལོག་བཅུག་མེད་པ་རེད་འདུག་རྒྱལ་ཁབ་ལྷོ་ཨ་ཧྥེ་རི་ཀའི་ནང་དུ་སྔར་མི་རིགས་དཀར་ནག་གི་བར་ལ་དཀར་པོས་ནག་པོར་དབྱེ་འབྱེད་ཀྱི་མཐོང་ཆུང་ཁྱད་གསོད་བྱེད་པའི་ལམ་སྲོལ་དེ་མེད་པ་བཟོ་དོན་གྱི་ལས་འགུལ་བསྐྱངས་མཁན་གྲས་ཀྱི་འགངས་ཆེན་ལྕམ་ཝེ་ནི་མ་ཏི་ཀི་ཛེ་ལ་མ་ཌེ་ལ་ལ་བཀའ་དྲིན་རྗེས་དྲན་གྱི་གུས་འདུད་ཞུས་པའི་གཤིན་ཆོག་གི་མཛད་སྒོ་གཟབ་རྒྱས་ཤིག་གཟའ་སྤེན་པར་འཚོགས་འདུག་ཁོང་ནི་དགུང་ལོ་81ལ་ཕྱི་ཚེས་2ཀྱི་ཉིན་གཤེགས་པ་དང་། ཁོང་ནི་ལྷོ་ཨ་ཧྥེ་རི་ཀར་མི་རིགས་ནག་པོར་མཐོང་ཆུང་དབྱེ་འབྱེད་ཅི་ཆེ་བྱུང་བ་དེ་མེད་པ་བཟོ་དོན་གྱི་ལས་འགུལ་སྤེལ་མཁན་ནང་གི་འགངས་ཆེན་མི་སྣ་ཞིག་དང་། 2009ནས་མ་གཤེགས་ཀྱི་བར་དུ་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་འཐུས་མི་གནང་ཡོད་པ་དང་། ད་དུང་ཁོང་ནི་རྒྱལ་ཁབ་དེའི་མི་རིགས་ནག་པོར་མཐོང་དང་བདེ་དོན་གཙོས་པའི་ལས་འགུལ་དེའི་ནང་གི་ལས་འགུལ་སྤེལ་མཁན་གྱི་འགངས་ཆེན་མི་སྣ། རྗེས་སུ་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གནང་མཁན་ནེལ་སན་མན་ཌེ་ལ་དམ་པ་དེའི་སྐུ་ཟླ་ཡང་ཡིན་པ་དང་། སྲིད་འཛིན་ཟུར་པ་དམ་པ་མན་ཌེ་ལ་གི་ལས་འགུལ་དེས་རྐྱེན་པས་ཁོང་མི་ལོ་27རིང་བཙོན་འཇུག་བྱུང་བའི་དུས་སུ་ཁོང་རང་དབང་གློད་གྲོལ་ཡོང་ཐབས་ཀྱི་ལས་འགུལ་ཅི་ཆེ་ཞིག་ལྕམ་ཝེ་ནི་མན་ཌེ་ལ་དམ་པ་དེ་རང་གིས་སྤེལ་ཡོད་པས། ཁོང་ལ་མང་ཚོགས་ཀྱིས་དགའ་གུས་རྒྱ་ཆེ་ཞུ་གི་ཡོད་པ་དང་ཆབས་ཅིག་ལ། 91གི་ལོར་ཉེན་རྟོག་པ་ལ་སྐད་ཆ་སྐྱེལ་མཁན་ཡིན་པ་ཉེས་འཛུགས་བྱུང་བའི་བུ་ལོ་ན་14བྱས་པ་གཅིག་ལ། ལྕམ་མན་ཌེ་ལ་གིས་བཙན་བཟུང་བྱས་ཏེ་རྒོལ་རྡུང་བཏང་པའི་དོན་རྐྱེན་གྱི་གནས་ཚུལ་བྱུང་སྟེ། ཁོང་གིས་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་མ་ཐུབ་པའི་མཚན་སྨད་སོགས་ཀྱི་རྩོད་གཞི་ཅན་གྱི་ལམ་བུ་ཞིག་ཀྱང་འཕྲད་ཡོད་པ་རེད། ད་རེས་གཤིན་ཆོག་གི་མཛད་སྒོར་ཨོར་ལན་ཌོའི་ཚོགས་ཁང་མི་ཚོགས་ཀྱིས་ཡོངས་སུ་བཀང་འདུག་ཡང་ཁ་སང་གཟའ་སྤེན་པར་འཛམ་གླིང་གི་ཁྱོན་དུ་གྲོང་ཁྱེར་250ཙམ་གྱི་ནང་དུ་ཚན་རིག་གི་གོམ་བགྲོད་རྔམ་སྟོན་ལས་འགུལ་གཉིས་པ་དེ་བྱུང་བ་དང་། ད་ལོའི་ལས་འགུལ་གྱི་སྐབས་སུ་སྔ་ལོ་2017གྱི་ཕྱི་ཟླ་4པའི་ནང་དུ་ལས་འགུལ་དེ་འགོ་བཙུགས་པའི་སྐབས་ལས་མི་ཉུང་བ་འཁོར་འདུག་འོན་ཏེ་ད་ལོ་མཉམ་ཞུགས་བྱེད་མཁན་གྱི་མི་རྣམས་ཀྱི་སེམས་ཤུགས་དང་སེམས་ཚོར་སྔར་བས་ཆེ་བ་ཞིག་གསན་རྒྱུ་འདུག་ཚན་རིག་པ་ཚོ་ནི་གཞུང་གི་སྣེ་མོ་བ་སྲིད་དོན་པ་ཚོས་ཚན་རིག་གི་གནས་ལུགས་དང་གནས་ཚུལ་སྣང་མེད་བཏང་བ་ལ་གཞི་སུན་སྐྱེས་ནས་ལས་འགུལ་དེ་འགོ་བཙུགས་པ་ཞིག་ཆགས་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱི་མི་གཞིས་སྤོས་ཀྱི་ལས་སྣེ་གོང་རིམ་གཅིག་གིས་གསུངས་གསལ་ལ། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཀོང་གོ་སྤྱི་མཐུན་གྱི་ནང་དུ་སྡེ་གཟར་སྐྱ་འུར་གྱིས་རྐྱེན་པས་མི་མང་ཕོན་ཆེ་ལ་མི་ཆོས་རོགས་རམ་མཁོ་བ་དེར། གཟའ་པ་སངས་ཀྱི་ཉིན་མོར་མཉམ་འབྲེལ་རྒྱལ་ཚོགས་ཀྱི་རོགས་རམ་ལས་འཆར་ལམ་ལྷོང་བྱུང་བའི་རྐྱེན་གྱི་ལྟེ་བ་དེ་ནི་རྒྱལ་ཁབ་དེ་རུ་ཛ་དྲག་གི་གནས་སྟངས་ཡོད་པ་ཞིག་རྒྱལ་སྤྱིའི་རིམ་པར་སླར་ཡང་སྤེལ་བ་དེ་ལས་བྱུང་བ་ཞིག་གསུངས་འདུག་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་གིས་གཟའ་འཁོར་འདིར་ཨ་རིར་འཚམས་འདྲི་གནང་ནས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་ལ། ཨ་རིའི་མངའ་སྡེ་ཕློ་རི་ཌར་ཡོད་པའི་སྲིད་འཛིན་གྱི་སྐུ་སྒེར་གྱི་སྤྲོ་སྐྱིད་མགྲོན་ཁང་ཆེན་མོ་མར་ལར་གོ་ཞེས་པར་མཇལ་འཕྲད་ཚོགས་འདུ་གནང་གི་འདུག་པ་དང་། མཇལ་འཕྲད་འདིའི་སྐབས་བཀའ་བསྡུར་གནང་དོན་གཙོ་བོ་ནི་བྱང་ཀོ་རི་ཡ་དང་འབྲེལ་ཡོད་ཀྱི་གནད་དོན་རེད་འདུག་ཨ་རིའི་སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་མཇལ་འཕྲད་གནང་དོན་གྱི་ཐད་ལ་ཕྱོགས་གཉིས་ཀྱི་གཞུང་ཞབས་ཀྱི་ཐད་ཀར་ཕན་ཚུན་འབྲེལ་བ་གནང་ནས་གྲ་སྒྲིག་གནང་བཞིན་པ་ཞིག་ཨ་རིའི་སྲིད་འཛིན་གྱི་ཕོ་བྲང་གི་ལས་བྱེད་ཀྱིས་གསུངས་པ་དང་། ཉེ་སྔོན་སྲིད་བློན་ཤིན་ཛོ་ཨ་བེ་གིས་ཨ་རིའི་སྲིད་འཛིན་ཊམ་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་ལ་མཇལ་འཕྲད་གནང་རྒྱུ་མེད་པ་ཞིག་གསུངས་ཡོད་པའི་གནས་ཚུལ་དེ་བདེན་པ་མིན་པ་ཞིག་ཕོ་བྲང་དཀར་པོའི་ལས་བྱེད་ཀྱིས་གསུངས་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སི་རི་ཡའི་གཞུང་གིས་རང་གི་མི་སེར་ཐོག་དུག་རྫས་བེད་སྤྱོད་བྱས་པར། ཨ་རི་དང་དབྱིན་ཇི། ཧྥ་རན་སི་བཅས་རྒྱལ་ཁབ་གསུམ་གྱིས་རེས་གཟའ་སྤེན་པའི་ཉིན་སི་རི་ཡའི་གཞུང་ལ་དུག་རྫས་དང་སྐྱེ་དངོས་རིག་པ་སྤྱད་ནས་བཟོས་པའི་དུག་རྫས་བེད་སྤྱོད་བྱེད་རྒྱུའི་ནུས་པ་མེད་པ་བཟོ་རྒྱུར་དམིགས་ནས་རྒོལ་རྡུང་བཏང་ཡོད་པ་ལ་འཛམ་གླིང་ནང་རྒྱབ་སྐྱོར་དང་སྐྱོན་བརྗོད་བྱེད་མཁན་བྱུང་ཡོད་པ་དང་། དུག་རྫས་དང་འབྲེལ་བའི་སི་རི་ཡའི་རྟེན་གཞི་ཁག་གསུམ་ཐོག་རྒོལ་རྡུང་བཏང་བར་ར་ཤི་ཡའི་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པའི་སྐོར། ལོན་ཌོན་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རེ་ཇེ་ཝིལ་གྱིས་སྤེལ་བའི་གནས་ཚུལ་དེ་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། གསན་བཞིན་པ་དེ་རོའི་ཊར་སི་དང་ཨེ་པི་ཊི་ཨེན་གསར་འགྱུར་ཁང་གི་མཁོ་སྤྲོད་བཟོ་གཞིའི་བརྙན་པར་ནང་མཁའ་དབྱིངས་ནས་སི་རི་ཡ་ནང་གི་རྒྱང་འཕེན་ཐོག་རྒོལ་རྡུང་གཏོང་བཞིན་ཡོད་པ་གི་སྒྲ་རེད། གུང་ཐང་ས་གནས་ཀྱི་སྔ་དྲོ་ཆུ་ཚོད་4པ་ཐོག་བཏང་བ་རེད། ཌ་མཱ་སི་ཀཱས་གྲུ་པ་འབར་རྫས་ཀྱི་ཉེན་རྟོག་གིས་ཁྲ་མིག་མིག་བཟོས་ཡོད་རེད། སི་རི་ཡའི་གཞུང་གིས་ཉི་ཤུ་སྤུན་ཟླ་13བར་རྩ་ལག་རྩ་ལ་གཏོར་རྩིས་ཡིན་ཟེར་བཞིན་ཡོད་རེད། སི་རི་ཡ་གི་གཞུང་འབྲེལ་བརྙན་པར་ནང་གཟའ་སྤེན་པ་གི་སྔ་དྲོ་སྲིད་འཛིན་བྷ་ཤར་ཨལ་ཨ་སад་ལས་ཁུངས་ལ་འབྱོར་དུས་ཀྱི་པར་བསྟན་པ་མི་སྐྲག་མི་ཚིག་གི་རྣམ་པ་བསྟན་ཡོད་རེད། ཨེ་པི་ཊི་ཨེན་གསར་ཁང་གིས་མཁོ་སྤྲོད་བཟོ་རྩིས་བརྙན་པར་ནང་ཌ་མཱ་སི་ཀཱས་ནང་མི་མང་བརྒྱ་ཚོ་ཁ་ཤས་ཀྱིས་ཨ་སад་ལ་རྒྱབ་སྐྱོར་དང་འབར་རྫས་ཀྱི་རྒོལ་རྡུང་གཏོང་བ་ལ་ངོ་རྒོལ་བཟོ་བཞིན་ཡོད་པའི་པར་རིག་རྒྱུ་འགི། རོའི་ཊར་གསར་ཁང་གི་ལས་འཛིན་བརྙན་པར་ནང་སི་རི་ཡ་གི་གནམ་ཤུགས་ར་ཤི་ཡའི་གཞུང་གི་དམག་ཤུགས་ངོ་མ་སི་རི་ཡ་ནང་དམག་གཏོང་ས་མང་པོ་དང་དམག་གི་ལྗིད་པའི་ཡོ་ཆས་བཀྲམ་བཞིན་ཡོད་པ་རིག་རྒྱུ་ཡོད་རེད། རོའི་ཊར་གསར་འགྱུར་ཁང་གི་ལས་འཛིན་བརྙན་པར་ནང་ར་ཤི་ཡ་གི་སྲིད་འཛིན་བྷ་ལ་ཏི་མིར་པུ་ཊིན་གྱིས་ར་ཤི་ཡའི་གཞུང་གི་ངོས་ནས་སི་རི་ཡ་ཐོག་རྒོལ་རྡུང་གཏོང་རྒྱུ་དེ་མ་འོས་པ་ཡིན་ཟེར་ཁ་རྡུང་དྲག་པོ་དང་བཅས་སྐྱོན་བརྗོད་ཟིན་གི། ར་ཤི་ཡ་གི་དམག་སྤྱི་གནད་ཡོད་ཚོས་གི་ར་ཤི་ཡའི་གཞུང་གིས་སི་རི་ཡའི་གཞུང་ལ་ད་སོང་ཡོད་ཟིག་ཟེར་ཡི་དེང་དུས་ཅན་གྱི་ཉི་ཤུ་སྤུན་ཟླ་གི་མ་ལག་སྤྲད་རྒྱུ་ཡིན་པ་བཤད་གི། ར་ཤི་ཡ་གི་དམག་སྤྱི་ཁང་གི་དམག་དོན་ལས་འགུལ་ལག་བསྟར་ཁང་གི་སྤྱི་ཁྱབ་སར་གེ་རོ་སི་ཀོའི་གིས་ར་ཤི་ཡ་སྐད་ལ་ང་ཚོས་གི་དུག་རྫས་ཀྱི་རྒོལ་རྡུང་བཏང་ཡོད་པ་སེམས་ལ་འཆར་བ་དེ་ལ་ཡ་ལན་སློག་པ་ཡིན་པ་ངོས་འཛིན་མེད། སི་རི་ཡ་གི་གཞུང་དམག་ལ་དམག་ས་ལ་རྒྱལ་ཁ་རག་པ་རྒྱལ་སྤྱི་གི་འཇིགས་སྐུལ་རིང་ལུགས་པ་ཚོས་གི་ལག་ནས་ས་ཆ་ཆེན་པོ་བཅིངས་འགྲོལ་གཏོང་ཐུབ་བཞིན་ཡོད་པ་དེ་ལ་མི་འགུལ་བ་གི་རྣམ་པ་ཡིན་པ་ངོས་འཛིན་བཟོ་བཞིན་ཡོད་ཟེར་གི། རོའི་ཊར་གསར་ཁང་གིས་ཌ་མཱ་སི་ཀཱས་གི་གྲོང་མཐའ་ལ་ཆགས་ཡོད་པ་འབྲུག་མ་ནང་དུག་རྫས་ཀྱི་རྒོལ་རྡུང་གཏོང་དུས་ལས་འཛིན་བརྙན་པར་རིག་རྒྱུ་ཡོད་རེད། ཨ་མི་རི་ཀ་ཧྥ་རན་སི་དང་དབྱིན་ཇིའི་གཞུང་གི་ཕར་རྒོལ་བཟོ་ས་ཚོས་དེའི་ཉི་མ་དུག་རྫས་བེད་སྤྱོད་བཟོ་བ་ཉུང་མཐའ་ལ་ཞི་བའི་འཁྱམ་པོ་40ཙམ་བསད་ཡོད་པའི་གནད་དོན་དང་འབྲེལ་བ་ཡོད་ས་གནས་གསུམ་ལ་བསྡུར་རྩིས་ཡིན་ཟེར་བཞིན་ཡོད་རེད། རོའི་ཊར་སི་དང་ཨེ་པི་ཊི་ཨེན་གསར་ཁང་གི་ལས་འཛིན་བརྙན་པར་ནང་དབྱིན་ཇི་གི་དམག་འཐབ་སྒྲ་འཇུག་གནམ་གྲུ་ཚོས་ཕར་རྒོལ་བཟོ་ས་ནས་འགོ་ཐོན་རེས་གཟའ་སྤེན་པ་གི་སྔ་དྲོ་སའེ་པྲས་ནང་གི་དབྱིན་ཇི་གི་དམག་སྒར་ལ་ལོག་འོང་བཞིན་ཡོད་པའི་པར་རིག་རྒྱུ་ཡོད་རེད། དབྱིན་ཇི་གི་སྲིད་བློན་ཐེ་རེ་ས་མེ་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཚོགས་ས་ལ་རྫས་འགྱུར་མཚོན་ཆ་བེད་སྤྱོད་མི་ཆོག་པ་བཟོ་རྒྱུ་དེ་ཕྱི་འབྲེལ་གྱི་ལམ་ལ་མ་སོང་ཟིག་རེད་གསུངས་དུས་སྲིད་བློན་ཐེ་རེ་ས་མེ་གིས། Just this week, the Russians vetoed a draft resolution that would have established an independent investigation into this latest attack. དེ་ཨ་རི་ནང་སྲིད་རྩིས་ལ་བརྟེན་མི་རྒྱུན་གྱི་རང་དབང་ཆ་ཚང་ཡོད་པའི་ཞིབ་འཇུག་ཚོགས་པ་ཚོས་ལ་དུག་རྫས་ཀྱི་རྒྱུ་ཆ་ཁ་གསལ་ཤོས་དེ་ལ་ཞིབ་འཇུག་བཟོ་བཅུག་པ་ལ་འབྲེལ་ཡོད་གྲོས་ཆོད་དེ་ར་ཤི་ཡ་གཞུང་གི་གྲོས་ཆོད་ལ་བདག་སྤྲོད་མི་དགོས་པ་གི་དབང་ཆ་བེད་སྤྱོད་བཟོ་བ་བཀག་འཛིན་རེད། མ་ཟད། གནད་དོན་དེ་ནང་དབྱིན་ཇི་གི་ལག་ཡོད་པ་མ་ཉེས་ཁ་ཡོང་ཡོང་བཟོས་ཡོད་རེད་གསུངས་བཞིན་ཡོད་རེད། རོའི་ཊར་སི་དང་ཨེ་པི་ཊི་ཨེན་གསར་ཁང་གི་ལས་འཛིན་བརྙན་པར་ནང་སི་རི་ཡ་ཐོག་མཁའ་དབྱིངས་ནས་རྒོལ་རྡུང་གཏོང་བཞིན་ཡོད་པ་གི་སྒྲ་རེད། ཆབ་སྲིད་དང་དམག་དོན་དབྱེ་ཞིབ་པ་ཚོས་གི་རྒོལ་རྡུང་གཏོང་ས་ཡོང་ས་ལ་ལྟ་དུས་དམག་འཁྲུག་ཇེ་ཐུ་འགྲོ་མི་ཤོར་བ་ལ་གཟབ་གཟབ་བཟོ་བཞིན་ཡོད་པ་གསལ་པོ་རེད་ཟེར་བཞིན་ཡོད་རེད། དམངས་གཙོ་སྲུང་སྐྱོབ་ཐེབས་རྩ་ཁང་གི་བྷེ་ནེ་བྷེན་ཏེ་བྷ་ལུ་གིས། I think the U.S. definitely wanted to focus on the chemical weapons issue and not get tangled into ངས་གསུངས་ནི་ཨ་མི་རི་ཀས་རྫས་འགྱུར་མཚོན་ཆ་ལ་མི་འཚེ་མི་མེད་རྒྱུ་དེ་ཨ་སад་དང་ནག་ཤོག་ར་ཤི་ཡ་དང་ཨི་རན་མཉམ་པོ་ཆབ་སྲིད་དང་དམག་དོན་རྩོད་རྙོག་ནང་འཛིན་འདོད་མེད་པ་དེ་གསལ་པོ་རེད་ཟེར་གི། རོའི་ཊར་གསར་འགྱུར་ཁང་གི་ལས་འཛིན་བརྙན་པར་ནང་ཧྥ་རན་སི་གི་དམག་འཐབ་སྒྲ་འཇུག་གནམ་གྲུ་ཚོས་གནམ་ཐང་ནས་བསྐྱར་འགྲོ་བཞིན་ཡོད་པ་གི་པར་རིག་རྒྱུ་ཡོད་རེད། འཇར་མ་ནི། ཁེ་ན་ཌ། ཨོ་སི་ཀྲི་ལི་ཡ་དང་ཉི་ཧོང་བཅས་ཀྱི་མཁའ་དབྱིངས་ནས་རྒོལ་རྡུང་གཏོང་རྒྱུ་དེ་འབྲིང་མཐའི་རྒྱབ་སྐྱོར་ཡོད་མཛད་ཡོད་རེད། ཡུ་རོབ་མཉམ་འབྲེལ་ལྷན་ཁང་གི་སྲིད་འཛིན་ཌོ་ནལ་ཊ་སི་ཀིས་ཡུ་རོབ་མཉམ་འབྲེལ་གྱི་བདེན་པ་ལ་རྒྱབ་སྐྱོར་བཟོ་བར་ནག་ཤོག་ཚོས་ཀྱི་རྒྱབ་ལ་ལངས་རྒྱུ་ཡིན་གསུངས་གི། བྱང་ཨ་ཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་ཇེན་སི་སི་ཊོལ་ཊེན་བྷར་གྱིས་རྫས་འགྱུར་གྱི་མཚོན་ཆ་བེད་སྤྱོད་བཟོ་མཁན་ཚོ་ལ་ཉེས་པ་བཅད་དགོས་ཀྱི་རེད་གསུངས་གི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡོད་པའི་རྒྱ་ནག་གི་རྒྱུན་བཞུགས་གཞུང་ཚབ་ཆེན་མོ་མཱ་ཧའོ་ཤུ་གིས་འབྲེལ་ཡོད་ཚང་མ་ལ་གཟབ་གཟབ་བགྱིད་རྒྱུ་འབོད་སྐུལ་བཟོ་དུས། 另一方面呢，我们也同安理会的各个成员。 དོན་གཅོད་ལྷན་ཁང་གི་ལྷག་བསམ་རྣམ་དག་གི་གནས་སྟངས་ཇེ་སྡུག་འགྲོ་མི་ཤོར་བར་འབད་བརྩོན་བཟོ་བཞིན་ཡོད་པ་དེ་ལམ་ལྷོང་འགྲོ་བ་ལ་གནས་སྟངས་ཛ་དྲག་ཇེ་ཆེར་མི་འགྲོ་བར་གཟབ་གཟབ་བགྱིད་ཀྱི་རེད། སི་རི་ཡ་གི་གནད་དོན་དེ་ཆབ་སྲིད་འབྲེལ་བ་ཐོག་ནས་སེལ་ཐུབ་ཐབས་བགྱིད་ཀྱི་རེད་ཟེར་བཞིན་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཏ་རེས་ཀྱིས་ཚང་མ་ལ་རྒྱལ་སྤྱི་གི་ཁྲིམས་ལ་བརྩི་བཀུར་བྱེད་རྒྱུའི་ཉེན་བརྡ་གཏོང་གི། ར་ཤི་ཡ་གཞུང་གིས་ར་ཤི་ཡ་གི་གནམ་ཤུགས་ཐོག་ལག་བརྐྱངས་ནས་དམག་འཁྲུག་ཐུག་རྒྱུའི་ཉེན་ཁ་ཡོད་པ་སྡིགས་ར་བསྐུལ་ཡོད་རེད། ད་འཛམ་བུ་གླིང་པས་ར་ཤི་ཡ་ཁ་དན་ཚིག་ལ་གནས་འོང་ན་བསམ་ལྟ་བསྡད་ཡོད་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རེས་གཟའ་པ་སངས་ཉིན་རྒྱལ་ས་ཝ་ཤིང་ཏོན་ལ་ཡོད་པའི་སྙན་གྲགས་ཆེ་བའི་སྙིང་རྗེ་ཕྱོགས་ཁག་ཤེས་རིག་ཐེབས་རྩ་ཁང་ཟེར་བས་རྒྱ་ནག་གི་ཆོས་ལུགས་ལ་གནོད་འཚེ་གཏོང་ཡས་ཤུགས་ཆེར་ཕྱིན་པའི་གནད་དོན་ཐད་ཞིབ་འཇུག་གི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཚོགས་འདུའི་ཐོག་མཉམ་ཞུགས་བྱེད་མཁན་རྒྱ་ནག་གི་དམངས་ཀྱི་ཁེ་དབང་སྲུང་སྐྱོབ་བྱེད་མཁན་མི་སྣ་ཀྲང་ཧའེ་ཐའོ་ཡིས་བཟའ་ཟླ་ལོ་3བྱས་པའི་ཕྲུ་གུ་མཉམ་འཁྲིད་བྱས་ནས་འཛམ་གླིང་མི་མང་ནས་རང་དབང་ཞུ་བའི་རྒྱ་ནག་གི་མི་མང་ལ་དོ་སྣང་དགོས་པའི་འབོད་སྐུལ་བྱས་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ཐོན་པའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། ད་རེས་ཀྱི་ཚོགས་འདུ་གཙོ་སྐྱོང་གནང་མཁན་ནི་རྒྱུན་སྲོལ་ཐེབས་རྩ་ཨེ་ཤེ་ཡ་ཞིབ་འཇུག་ལྟེ་གནས་ཀྱི་ཆབ་སྲིད་དབྱེ་ཞིབ་པ་ཨོ་ལི་པི་ཡ་ཨེ་ནོ་སི་ཡིས་གསུངས་དོན། ལི་པོ་ཀུང་འདས་གྲོངས་མ་ཕྱིན་པའི་གོང་གི་དུས་ཐུང་ནང་ཁོང་དང་ཐུག་འཕྲད་བྱུང་ཡོད་པ་དང་། སྐབས་དེར་ལི་པོ་ཀུང་གི་གདོང་ལ་ལྟ་སྐབས་གཟུགས་པོ་བདེ་ཐང་ཡིན་པ་ལྟ་བུ་ཡོད་པ་ལས། ཁོང་ལ་སྐྲན་ནད་ཕོག་པའི་རྣམ་པ་མཐོང་ཡས་མེད་པས། ཡིན་ནའང་ཁོང་འཚོ་སྡོད་སྐབས་ཉེས་རྡུང་དྲག་པོ་ཕོག་མྱོང་བ་དང་། སྲོག་ལ་ཉེན་ཁ་ཡང་འཕྲད་མྱོང་ཡོད་པས། ཁོང་འདས་གྲོངས་ཕྱིན་པའི་རྗེས་ལ་འཕྲལ་མར་དབང་འཛིན་པས་ཕུང་པོ་མེར་སྲེག་བཏང་ཡོད་པས། དེ་དག་ཚང་མའི་ཐོག་ནས་དོགས་གཞི་ཆེན་པོ་མི་བྱེད་ཐབས་མེད་བཟོས་ཡོད་པའི་འགྲེལ་བརྗོད་དང་། ཡང་ཨོ་ལི་པི་ཡ་ཨེ་ནོ་སི་ཡིས་གསུངས་དོན། དགེ་རྒན་ཆེན་མོ་ལི་པོ་ཀུང་དང་རྒྱ་ནག་གི་དཔའ་མཛངས་ལྡན་པའི་མི་སྣ་མང་པོས་ལམ་གཅིག་གི་ཐོག་སྒེར་གྱི་རང་དབང་གི་ཆེད་དུ་འཐབ་རྩོད་བྱས་ནས། རྒྱ་ནག་མི་མང་གི་ཆོས་དད་རང་དབང་རྩོད་ལེན་བྱས་ཡོད་པ་རེད། ཡིན་ནའི་སྟབས་མི་ལེགས་པ་ཞིག་ལ། རྒྱ་ནག་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རང་གི་སྲིད་དབང་རྒྱུན་མི་ཆད་པར་སྲ་བརྟན་གཏོང་བཞིན་ཡོད་པ་དེས། ཆོས་དད་རང་དབང་གི་སྟོང་ཆ་དེ་སྒོ་བརྒྱབ་བཞིན་ཡོད་པའི་འགྲེལ་བརྗོད་གནང་འདུག་རྒྱ་ནག་དམངས་ཀྱི་ཁེ་དབང་སྲུང་སྐྱོབ་བྱེད་མཁན་མི་སྣ་ཀྲང་ཧའེ་ཐའོ་ཡི་བཟའ་ཟླ་ལི་ཨེ་ཅེ་གིས་ལོ་3ཡིན་པའི་ཕྲུ་གུ་བུ་དེ་མཉམ་འཁྲིད་བྱས་ནས་ཚོགས་འདུར་མཉམ་ཞུགས་བྱས་པ་དང་། ཉིན་དེའི་ཞིབ་འཇུག་ཚོགས་འདུའི་སྐབས་ཡང་བསྐྱར་ཁོ་མོས་འཛམ་གླིང་མི་མང་ལ་དཀའ་སྡུག་གི་ཉམས་ཉེས་ནང་ཚུད་པའི་ཁོ་མོའི་བཟའ་ཟླར་དོ་སྣང་དགོས་པའི་འབོད་སྐུལ་བྱས་ནས་བརྗོད་དོན། ང་ལ་ངའི་བཟའ་ཟླ་དགོས་ཀྱི་ཡོད་ལ། ངའི་ཕྲུ་གུར་ཡང་ཕྲུ་གུའི་པ་ཕ་དགོས་ཀྱི་ཡོད་པ་རེད་ཞེས་གསལ་སྟོན་བྱས་འདུག་སྤྱི་ལོ་1971ལོར་སྐྱེས་པའི་ཀྲང་ཧའེ་ཐའོ་ནི་ཤིན་ཅང་ལ་གནས་སྡོད་བྱེད་མཁན་ཡེ་ཤུའི་ཆོས་དད་པ་ཞིག་ཡིན་པ་དང་། ཁོང་གིས་དྲ་ལམ་ཐོག་རྒྱ་ནག་གི་ཁྲིམས་འཛིན་དྲང་བདེན་དགོས་པ་དང་། ཤིན་ཅང་མི་རིགས་ཀྱི་ལས་དོན་ཟེར་བའི་རྩོམ་ཡིག་འགྲེམས་སྤེལ་བྱས་པར་བརྟེན་ནས། རྒྱ་ནག་དབང་འཛིན་པས་ཁོང་ལ་ཁྲིམས་ཆད་བཙོན་འཇུག་ལོ་19བཏང་ཡོད་པས། ད་ལྟ་ཤིན་ཅང་གི་བཙོན་ཁང་ནང་ཉེས་ཁྲིམས་འཁུར་བཞིན་ཡོད་པ་རེད། མ་གཞི་རྒྱ་ནག་ནང་དེ་འདྲའི་ཉེས་དོན་ནི་བཤད་ནས་བཤད་ཚར་ཡ་མེད་ཞེས་དང་། ཡང་ལི་ཨེ་ཅེ་ཡིས་བརྗོད་དོན། ངས་ངའི་བཟའ་ཟླའི་ཆེད་དུ་སྡུག་བསྔལ་དང་ངུ་འབོད་བྱེད་ཀྱི་ཡོད་ལ། ངས་རྒྱ་ནག་གི་ས་གཞི་ཆེན་པོ་འདིའི་ཐོག་གི་རང་དབང་ཤོར་བའི་མིའི་ཆེད་དུ་ངུ་འབོད་བྱེད་ཀྱི་ཡོད་ཞེས་འགྲེལ་བརྗོད་བྱས་འདུག་ཚོགས་ཞུགས་མི་སྣ་ཚོས་ཁྱོན་ཡོངས་ནས་རྒྱ་ནག་ནང་གི་ཡེ་ཤུའི་ཆོས་དད་པ་དང་། ཤིན་ཅང་ཡུ་གུར་ཁ་ཆེའི་ཆོས་དད་པ། བོད་ཀྱི་ནང་པའི་ཆོས་དད་པ། རྩ་རླུང་སྒོམ་སྒྲུབ་པ་བཅས་ལ་བཀག་སྡོམ་དང་རྒྱུན་རིང་གནོད་འཚེ་ཕོག་བཞིན་པའི་ཐད་བགྲོ་གླེང་བྱས་ཡོད་པ་རེད། རྒྱ་ནག་གི་ཆོས་དད་རང་དབང་ལ་ལྟ་ཞིབ་བྱེད་མཁན་སྒྲིག་འཛུགས་རྒྱ་ནག་རོགས་སྐྱོབ་ལྷན་ཚོགས་ཟེར་བའི་དབུ་འཛིན་བོ་ཤི་ཆུ་ཡིས་གསུངས་དོན། ཤིན་ཅང་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཅུན་གོ་ཡི་དབང་སྒྱུར་འོག་ཤིན་ཅང་ཡུ་གུར་གྱི་མི་མང་པོ་གུ་ལ་ཀ་ཟེར་བའི་སློབ་སྦྱོང་འཛིན་གྲྭར་སྐྱེལ་གྱི་ཡོད་པ་དང་། དེ་གར་ཤིན་ཅང་གི་མི་ཚོར་ཕག་ཤ་ཟ་རུ་བཅུག་པ་དང་། ད་དུང་སྒྲ་ཉན་ཡས་ཀྱི་འཕྲུལ་ཆས་ཆུང་ཆུང་རྣ་ཅོག་ལ་ཆུ་ཚོད་24རིང་གྱོན་དུ་བཅུག་ནས། དེའི་ནང་གཟའ་འཁོར་གཅིག་གི་ཉིན་གྲངས་བདུན་རིང་གུང་ཁྲན་དམར་ཤོག་ཚོགས་པའི་དྲིལ་བསྒྲགས་ཉན་དུ་བཅུག་གི་ཡོད་པས། གནས་ཚུལ་དེ་འདྲའི་འོག་མི་ཧ་ཅང་མང་པོ་སྨྱོ་གི་ཡོད་པ་དང་། ཡང་ཁོང་ནས་ཁྱེད་རང་ནས་ཉིན་རེ་ཆུ་ཚོད་24རིང་འཕྲུལ་ཆས་དེ་རྣ་ཅོག་ལ་བཞག་ནས་ཉན་པ་ཡིན་ན། རྒྱུན་མི་རིང་བར་ཁྱེད་རང་སྨྱོ་གི་རེད་ཞེས་ཁོང་ནས་གསལ་སྟོན་གནང་བཞག་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་ལུགས་རང་དབང་ལྷན་ཁང་གི་དབུ་འཛིན་གཞོན་པ་ཁི་རི་སི་ནི་ཡ་ཨ་རི་ཅ་ཡིས་གསུངས་དོན། རྒྱ་ནག་དབང་འཛིན་པས་ཆོས་ལུགས་དད་ལྡན་པ་ཚོར་གནོད་འཚེ་གཏོང་ཡས་དེ་ཧ་ཅང་ཚབས་ཆེན་ཞིག་ཆགས་ཡོད་པ་རེད་ཞེས་དང་། ཡང་རྒྱ་ནག་དབང་འཛིན་པས་ངོ་ཚ་ཞེ་ཁྲེལ་མེད་པའི་ཐོག་ནས་བཤད་དོན། རྒྱ་ནག་གི་མི་ཚོས་ཆོས་དད་རང་དབང་ལོངས་སུ་སྤྱོད་ཀྱི་ཡོད་པ་རེད་ཞེས་བཤད་ཀྱི་ཡོད་ན་ཡང་། ཡིན་ནའི་དེ་ནི་རྒྱ་ནག་དབང་འཛིན་པའི་བྱ་ཐབས་ལྟར་ཆོས་དད་རང་དབང་ཟེར་བ་ལོངས་སུ་སྤྱོད་དགོས་ཀྱི་ཡོད་པ་ནི་སྤྱི་ཚོགས་རིང་ལུགས་ཀྱི་བྱ་ཐབས་དེ་ཡིན་པ་དང་། དེ་ནི་རྒྱ་ནག་དབང་འཛིན་པས་སྤོབས་པ་ཆེན་པོ་བྱེད་པའི་རྣམ་པ་དེ་ཡིན། དེ་ཡང་མིའི་ཁེ་དབང་འདི་རྒྱལ་ཁབ་ཀྱིས་གསོལ་རས་གནང་གི་ཡོད་པ་དེ་ཡིན་པས། དེ་ལྟར་རྒྱལ་ཁབ་ཀྱིས་ཁེ་དབང་དེ་དག་བཙན་འཕྲོག་བྱེད་ཆོག་པ་དེ་རེད། ཡང་ཁི་སི་ནི་ཡ་ ཨ་རི་ཇ་ཡིས་གསུངས་དོན། ང་ཚོ་མི་ཚང་མས་ཤེས་དགོས་པ་ནི། འགྲོ་བ་མིའི་ཐོབ་ཐང་འདི་རྒྱལ་ཁབ་ནས་སྤྲད་པ་ཞིག་མ་ཡིན་པར། འགྲོ་བ་མིའི་ཐོབ་ཐང་ནི་རྒྱལ་ཁབ་ལས་འདས་པ་ཞིག་ཡིན་པས། དེར་བརྟེན་རྒྱ་ནག་སྲིད་གཞུང་གིས་འཇིགས་སྣང་བྱེད་དགོས་པ་དེ་གནད་དོན་དེའི་ཐོག་ཐུག་ཡོད་པ་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་འདུག། ད་དུང་ཁོང་ནས་གསུངས་དོན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་རྒྱ་ནག་གི་དྲང་སེམས་ཅན་གྱི་བཙོན་པའི་ཁྱིམ་མི་དང་མངོན་གསལ་གྱི་ཐུག་འཕྲད་གནང་ཡོད་པ་རེད། ཡིན་ནའི་ཐུག་འཕྲད་ཅིག་གིས་གནད་དོན་གྱི་རྩ་བ་ཐག་གཅོད་ཐུབ་ཐབས་མེད་ཀྱང་། ཨ་མི་རི་ཀའི་སྲིད་འཛིན་དང་སྲིད་འཛིན་སྐུ་གཞོན་གྱིས་བྱེད་ཐབས་ཕྱག་བཞེས་གནང་ནས། གནོད་འཚེ་ཕོག་མཁན་དེ་དག་གི་ཆེད་དུ་རྒྱ་ནག་སྲིད་གཞུང་ལ་ཧ་ཅང་གསལ་བའི་རྣོ་ངར་ཆེ་བའི་གོ་བརྡ་ཞིག་སྤྲད་གནང་ཡོད་པ་རེད་ཞེས་ཁོང་ནས་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མཚོ་སྔོན་ཡུལ་ཤུལ་ཁུལ་དུ་མི་ལོ་8ཀྱི་སྔོན་ལ་ས་ཡོམ་ཤུགས་ཚད་6.9བརྒྱབ་སྟེ། མི་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་བ་དང་། བོད་མི་འབུམ་ཕྲག་གི་མི་ཚེར་གོད་ཆག་ཆེན་པོ་བྱུང་བ་དང་འབྲེལ། ཡུལ་ཤུལ་དུ་4་14ཉིན་མོར་ཆོས་ཕྱོགས་ཀྱི་བྱེད་སྒོ་རྒྱ་གང་ཆེ་སྤེལ་ཡོད་པའི་སྐོར། བསོད་ནམས་དབྱངས་མཚོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། སྙིང་རྗེའི་ལྷ་ལ་གསོལ་འདེབས་ཞུས་ཏེ། ཡུལ་ཤུལ་ཁུལ་དུ་4་14ཉིན་མོ་དྲན་གསོ་ཞུས་འདུག། ཁམས་ཡུལ་ཤུལ་དུ་རང་བྱུང་གོད་ཆག་ས་ཡོམ་བརྒྱབ་སྟེ་མི་ལོ་8ཧྲིལ་པོ་འཁོར་བའི་ཉིན། ཡུལ་ཤུལ་བ་བརྒྱ་ཕྲག་མང་པོ་འཛོམས་ཏེ་བསྔོ་སྨོན་གསུངས་འདུག། འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ཡོང་ཁུངས་ཤིག་གིས་གསུངས་པ་ལྟར་ན། སྐྱེ་རྒུ་དགོན་པར་མི་འབོར་ཆེན་པོ་འཛོམས་ཏེ་བསྔོ་སྨོན་གསུངས་ཡོད་པ་དང་། གཞན་ཡང་ཉིན་མོ་དེར་སྒ་སྐྱེ་དགུའི་བཀའ་བརྒྱུད་འདམ་དཀར་དགོན་པའི་ཉེ་འདབས་ཀྱི་རི་བོར་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཐང་ཆེན་པོ་བཤམས་པའི་མདུན་དུ། ཡུལ་མི་གཙོ་བོར་གྱུར་པའི་དད་ལྡན་པ་མང་པོས་མཇལ་དར་ཕུལ་ཏེ་གུས་པ་ཆེན་པོས་མཇལ་ཁ་ཞུས་པ་དང་། འདམ་དཀར་དགོན་པའི་དོལ་མོ་ཆོས་རྗེ་རིན་པོ་ཆེ་དབུ་བཞུགས་གནང་ཡོད་པ་རེད། འདས་པའི་ཉིན་ཤས་ནས་བཟུང་སྤྱི་ཚོགས་དྲ་རྒྱའི་ཐོག་ཡུལ་ཤུལ་དུ་ས་ཡོམ་སྐབས་འདས་གྲོངས་སུ་གྱུར་པའི་ཕུང་པོ་སྡེབ་ཏུ་བསྲེགས་པའི་པར་རིས་དང་། མཆོད་མེའི་པར་རིས། མ་ཎིའི་གཟུངས་སྔགས་དང་ཕྱག་རྒྱ་བྱས་པའི་པར་མཚོན་བཞག་སྟེ་དྲན་གསོ་ཞུ་མཁན་བོད་མི་ཁག་ཅིག་འདུག་པས། བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་ཚོའི་སེམས་ཁོངས་སུ། བོད་ཁུལ་གྱི་ས་ཡོམ་གྱི་གོད་ཆག་ཆེན་པོ་བརྗེད་མེད་པ་མཚོན་ཐུབ་ཀྱི་འདུག། བོད་མི་ཞིག་གིས་ཕྱི་ཚེས་13ཉིན་སྤྱི་ཚོགས་དྲ་རྒྱའི་སྟེང་ལ། སང་ཉིན་ནི་བརྗེད་ཐབས་མེད་པའི་4་14ཡུལ་ཤུལ་ས་ཡོམ་མུན་ནག་གི་དུས་ངན་ཉིན། སྤུན་ཟླ་མང་པོའི་ཚེ་སྲོག་ཤོར་ཡོད་པར་བརྟེན། ང་ཚོ་ཚང་མས་དུས་དྲན་ཉིན་སྡིག་སྤོང་དགེ་སྒྲུབ་ཀྱི་ལས་ལ་ངེས་པར་དུ་འཇུག་དགོས་ཞེས་སྐུལ་མ་ཞུས་འདུག། དྲ་རྒྱ་སྤྱོད་མཁན་བོད་མི་གཞན་ཞིག་གིས། 4་14ཉིན་ནག་ཞེས་འབོད་དེ། གངས་ལྗོངས་མཐོ་སྒང་གི་གྲོང་ཚོ་སྟེ་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ལ་ཉམས་རྒུད་ཀྱི་གོད་ཆག་ཤོར་བའི་ལོ་ནག། སྤུན་ཟླ་མིང་སྲིང་ཁྲི་སྟོང་གི་ཚེ་སྲོག་གི་གསང་བ་ཤོར་བའི་ཟླ་ནག། ཤི་གསོན་འབུམ་ཕྲག་དུ་མས་སྐད་ངན་གྱི་འབོད་སྒྲ་ཐོས་པའི་ཞག་ནག་འཁེལ་བའི་སྐབས། དངོས་ཤུགས་བརྒྱུད་གསུམ་གྱི་རོགས་ཕན་གནང་མཁན་གྱི་མི་རིགས་ཡོངས་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་། འདས་པོ་ཡོངས་ཀྱི་དུས་དྲན་ལ་རྣམ་དཀར་དགེ་བའི་བྱ་བར་འབད་དགོས་ཞེས་སྐུལ་མ་ཞུས་འདུག། 2010ལོའི་ཟླ་བ་4པའི་ཚེས་14ཉིན་ཡུལ་ཤུལ་ལམ་སྒ་སྐྱེ་རྒུ་མདོར་ས་འགུལ་ཨ་མི་རི་ཀའི་ས་གཞི་དཔྱད་རིག་ཁང་ལྟར་ན་ཤུགས་ཚད་6.9དང་། རྒྱ་ནག་གི་ས་འགུལ་ལས་ཁུངས་ལྟར་ན་7.1བརྒྱབ་ཡོད། གཞུང་འབྲེལ་ཐོག་མི་འདས་གྲོངས་སུ་གྱུར་བའི་ཁ་གྲངས་ནི་མི་3000ཙམ་ཟེར་གྱི་ཡོད་ཀྱང་། ས་གནས་སུ་རོགས་པ་བྱེད་མཁན་དང་དང་བླངས་པ་ཚོས་མི་འདས་གྲོངས་ཕྱིན་པའི་ཁ་གྲངས་དེ་ལས་ལྷག་པ་ཡིན་པ་ཚོད་དཔག་བྱས་ཡོད་པ་རེད། ཡུལ་ཤུལ་ས་འགུལ་གོད་ཆག་བྱུང་བའི་སྐབས་འདས་གསོན་གཉིས་ཀར་བོད་བརྒྱུད་ནང་བསྟན་གྱི་དགེ་འདུན་པ་ཚོས་རོགས་པ་བྱས་པ་མཐོང་རྒྱུ་ཡོད་པ་ནི། ནང་ཆོས་ཀྱི་བསླབ་བྱ་དང་མཐུན་ཞིང་། ས་གནས་ས་ཐོག་གི་དཀའ་སྡུག་འཕྲད་མཁན་ཚོར་ངལ་སེལ་དང་རེ་བའི་འོད་སྣང་སྦྱིན་པ་མ་ཟད། དགེ་སེམས་ཀུན་ནས་བསླངས་པའི་བྱ་འགུལ་གྱི་པར་རིས་དང་གནས་ཚུལ་ནི་མི་མང་པོའི་ཡིད་སེམས་འགུལ་ཐུབ་ཡོད་པ་རེད། ས་ཡོམ་བརྒྱབ་པའི་རྗེས་སུ་ཡུལ་ཤུལ་གྱི་བོད་མི་རྣམས་ཀྱི་མི་ཚེར་འགྱུར་ལྡོག་ཆེན་པོ་ཕྱིན་ཡོད་པ་དང་། ལྷག་པར་དུ་ས་ཡོམ་བྱུང་ཚར་མཚམས་ཀྱི་སྐབས་སུ་བོད་མི་མང་པོ་དགུན་ཁའི་གྲང་ངར་ཁྲོད་གུར་ནང་སྡོད་དགོས་བྱུང་བ་སོགས་དཀའ་ཚེགས་རིམ་པ་མང་པོ་འཕྲད་ཡོད་པས། རྒྱ་ནག་གཞུང་གིས་དངུལ་གྱི་འགྲོ་སོང་མང་པོ་བཏང་སྟེ་ཡུལ་ཤུལ་བསྐྱར་དུ་འཛུགས་སྐྲུན་བྱས་པའི་གཞུང་འབྲེལ་ལས་གཞི་དེའི་ཁྱད་ཆོས་དང་། ས་གནས་བོད་མིའི་འཚོ་བར་ཕན་ཐོགས་མ་བྱུང་བ་ནི། ས་ཆ་བཙན་འཕྲོག་བྱས་པའི་མི་མང་གི་ངོ་རྒོལ་ཁག་ལས་གསལ་པོ་ཆགས་ཀྱི་ཡོད་པ་དང་། གཞུང་གི་འདོད་ཕྱོགས་དང་འཆར་གཞི་ལ་དཔག་པའི་བསྐྱར་དུ་འཛུགས་སྐྲུན་བྱས་པའི་གནས་ཚུལ་རིམ་པར་ཐོན་ཡོད་པ་རེད། ས་ཡོམ་བྱུང་སྟེ་ལོ་ངོ་5ཕྱིན་པའི་རྗེས་སུ། ཨ་མི་རི་ཀའི་ཊའིམ་དུས་དེབ་ཀྱིས་ཡུལ་ཤུལ་སྐོར་ལ་གནས་ཚུལ་སྤེལ་བའི་འགོ་བརྗོད་ནི། རྒྱ་ནག་གཞུང་གི་གཟུགས་བརྙན་དང་མཐུན་པའི་སྒོ་ནས་བོད་པའི་གྲོང་ཁྱེར་འཛུགས་སྐྲུན་བྱས་པ་ཡུལ་ཤུལ་ཞེས་འཁོད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རིག་འཛིན་ལགས་ཀྱིས་གོ་སྒྲིག་གནང་བའི་དེ་རིང་གི་བགྲོ་གླེང་མདུན་ལྕོག་གི་ལས་རིམ་ནང་། རྒྱ་གར་ནང་གི་བོད་པའི་སློབ་གྲྭ་ཁག་ནང་བཟི་སྨན་དང་ཆང་རག་སྔོན་འགོག་གི་ལས་འགུལ་སྤེལ་བཞིན་པ་དེའི་ཐད། Education Free India་ཚོགས་པའི་འགན་འཛིན་འཆི་མེད་རྡོ་རྗེ་ལགས་དང་ཁོང་གི་ལས་རོགས་རྒྱ་གར་བ་གཉིས་དང་མཉམ་དུ་ལས་འགུལ་འདིའི་དམིགས་ཡུལ་དང་ཕན་ནུས་སོགས་ཀྱི་ཐད་རིག་འཛིན་ལགས་ཀྱིས་གླེང་མོལ་གནང་བའི་གནས་ཚུལ་དེ་གསན་རོགས་གནང་། དེང་སྐབས་འཆི་མེད་རྡོ་རྗེ་ལགས་དང་ཁོང་གི་ལས་རོགས་རྒྱ་གར་བ་ཁག་ཅིག་གིས་རྒྱ་གར་རྒྱ་ཁྱབ་ཡོངས་ཀྱི་ནང་ལ་Addiction Free India་ཞེས་པ་བཟི་སྨན་དང་ཆང་རག་གི་ལང་མི་ཤོར་བ་སྔོན་འགོག་བྱ་རྒྱུའི་གོ་རྟོགས་ཀྱི་ལས་འགུལ་ད་རྒྱ་ཆེན་པོ་ཅིག་སྤེལ་གྱི་འདུག་ལས་འགུལ་དེ་རྒྱ་གར་ནང་གི་བོད་པའི་སློབ་གྲྭ་ཁག་དང་མཐོ་རིམ་སློབ་གཉེར་ཁང་མང་ཆེ་བའི་ནང་ལ་སྤེལ་བཞིན་ཡོད་པ་དང་། ད་ད་ལྟ་ཕན་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་མང་ཆེ་བའི་ནང་ལ་གོ་རྟོགས་ཀྱི་ལས་འགུལ་དེ་སྤེལ་གྲུབ་འདུག་བཞུགས་སྒར་ཁུལ་གྱི་སློབ་གྲྭ་ཁག་ནང་ལོགས་ལ་ད་ལས་འགུལ་དེ་སྤེལ་ནས་ཉི་མ་ཁ་ཤས་ཅིག་འགྲོ་གི་ཡོད་རེད། ད་རིང་གི་ལས་རིམ་འདི་ནང་ལོགས་ལ་ད་Addiction Free India་ཚོགས་པའི་འགན་འཛིན་འཆི་མེད་རྡོ་རྗེ་ལགས་དང་། དེ་ག་ནང་བཞིན་ཁོང་གི་ལས་རོགས་རྒྱ་གར་བ་གཉིས་ཀྱི་མཉམ་དུ་ལས་འགུལ་འདི་གི་ཕན་ནུས་འདྲ་བོ་ཅིག་ག་འདྲ་ཡོང་གི་ཡོད་མེད། ལས་འགུལ་འདིའི་ཐོག་ནས་གཅིག་གི་སྤྱི་ཚོགས་ཁྲོད་ལ་ད་ལྷག་པར་དུ་ན་གཞོན་ཚོ་གི་ཁྲོད་ལ་ད་གོ་རྟོགས་ཀྱི་ལས་འགུལ་ག་རེ་སྤེལ་ཐབས་བྱེད་ཀྱི་ཡོད་མེད་དེ་འདྲའི་ཐད་ལ་བཀའ་མོལ་ཞུ་གི་ཡིན། འཆི་མེད་རྡོ་རྗེ་ལགས། ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་Addiction Free India་ཞེས་པའི་ལས་འགུལ་དེ་འགོ་བཙུགས་ནས་ཉི་མ་ཁ་ཤས་ཅིག་འགྲོ་གི་འདུག་ད་ལྟའི་ཆ་ལ་ལས་འགུལ་དེ་ག་འདྲ་འདྲ་བོ་ཅིག་འགྲོ་གི་འདུག་ག་འདྲ་འདྲ་བོ་ཅིག་ཡོང་གི་འདུག་ད་ད་ལྟ་ང་ཚོ་ལས་འགུལ་འདི་སྤེལ་ནས་ད་ཕལ་ཆེར་ཕྱི་ཟླ་3་པའི་གི་ཏ་རིག་21་ནས་ང་ཚོ་ད་ལྟ་རྒྱ་གར་རྒྱལ་ས་ཁག་བྱས། དེ་ནས་ད་ཕྱི་ཟླ་4་པའི་ཏ་རིག་4་ནས་དེ་ནས་ང་ཚོ་བོད་པའི་གི་སློབ་གྲྭ་ལ་འགོ་བཙུགས་པ་རེད། ད་ད་ལྟ་TCV་ཨ་པར་བྱས། ལོ་ཝར་བྱས། དེ་ནས་གོ་པལ་པུར་བྱས། དེ་ནས་ང་ཚོ་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ཀྱི་སྨན་རྩིས་ཁང་བྱས། དེ་ནས་ད་ཁ་སང་རང་དུ་ང་ཚོ་ཌལ་ཧོ་སི་CST་གི་ཌལ་ཧོ་སི་ཚར་སོང་། ད་ད་ལྟ་བར་དུ་ཅིག་ག་རེ་ཟེར་བ། ད་ལས་འགུལ་འདི་སྤེལ་ནས་ཅིག་གང་ཡིན་ན་ད་གཟུགས་པོ་འདྲ་བོ་ཅིག་མཐོང་སོང་། གང་ཡིན་ཟེར་ན་ངའི་མཉམ་དུ་ལ་ད་ལྟ་ང་རང་གི་སློབ་ཕྲུག་ལྔ་ཡོད་རེད། ཁོ་རང་ཚོ་གི་སྔོན་མ་ད་ལྟ་ངའི་ནང་བཞིན་ཅིག་ཆང་རག་དང་དེ་ནས་བཟི་སྨན་དང་ད་ཅིག་སྨྱོ་རྫས་མང་པོ་ཅིག་ཟ་བྱས་མི་ཚེ་ནང་ད་དཀའ་ངལ་མང་པོ་འཕྲད་ཚར་རྒྱུ་དེ་འདྲ་རེད། དེ་ནས་ད་ཁོ་རང་ཚོ་མར་ཐོན་བྱས་མཉམ་དུ་ལ་ད་ད་ལྟ་ངེད་ཀྱི་ཚོགས་པ་ནང་ཁོ་རང་ཚོ་འཛུལ་ཞུགས་བྱས། ཨ་ནི་དང་བླངས་བྱས་ནས་ད་ཁོ་རང་ཚོ་མཉམ་དུ་ལ་ཅིག་སྐོར་ར་རྒྱ་གར་རྒྱལ་ཡོངས་ལ་སྐོར་ར་རྒྱག་ཡ་གི་ཁོ་རང་ཚོ་དང་བླངས་ཀྱི་དུས་སུ་འཛུལ་ཡོང་རྒྱུ་དེ་འདྲ་རེད། དེ་ཡིན་དུས་ག་ལ་ད་ཅིག་ང་གཅིག་པུ་ཅིག་མིན་པ་དེ་ནི་མཉམ་དུ་ལ་མི་མང་མི་ལྔ་ཙམ་མཉམ་དུ་འདུག་སེ་ཡོད་དུས་ག་ལ་མི་ལྔ་དྲུག་ཅིག་འདུག་སེ་རུབ་བརྒྱབ་ནས་མར་འདུག་སེ་ཅིག་ལས་ཀ་བྱེད་འོང་དུས་ག་ལ་འདི་ཟུག་ག་ཅིག་དང་ཕན་པ་ཅིག་ངས་ད་ལྟ་བར་དུ་མཐོང་སོང་། གུ་ད་རིང་ཚུལ་ལ། ད་རྣམ་པ་ཚོ་གི་ལས་འགུལ་འདི་གི་ཐོག་ནས་Addiction Free India་ཞེས་པའི་ལས་འགུལ་འདིའི་ཐོག་ནས་བོད་པའི་གི་གཞོན་ནུ་ན་གཞོན་ཚོ་ལ་སློབ་གསོ་ལམ་སྟོན་གོ་རྟོགས་གཙོ་བོ་ག་རེ་སྤེལ་གྱི་ཡོད་རེད། ག་རེ་ཐད་ལ་རྣམ་པ་ཚོ་གི་ལས་འགུལ་སྤེལ་གྱི་ཡོད་རེད། ད་ལྟ་འདི་ལ་ང་ཚོ་གི་awareness་འདི་ལ་ཀེམ་པེན་འདི་ལ་ང་ཚོ་མཛད་རིམ་འདྲ་བོ་ཞིག་ལ་ང་ཚོ་བཞི་བཞག་ཡོད། ག་འདྲས་ཟེར་ན་དང་པོ་དེ་ལ་ང་རང་ཚོ་ད་སྒེར་གྱི་སོ་སོ་གི་མི་ཚེ་གི་ད་ཅིག་སྒྲུང་ལབ་ཡོད་རེད་བ། དེ་EFS་ལབ་ཡོད་རེད། དེ་ཨིན་ཇི་གི་ཐོག་ད་འོ་འདི་མ་ཚང་མ་ལ་མ་བུ་ཚོ་ལ་ཤེར་བྱེད་ཡ་ཅིག་རེད། འཆི་མེད་ལགས། ད་སྒེར་གྱི་མི་ཚེ་ལོ་རྒྱུས་འགྲེལ་བཤད་རྒྱབ་ཡ་རེད་གསུང་དུས་ཙམ་པ་རྣམ་པ་ཚོ་ད་ལྟ་ལས་འགུལ་སྤེལ་མཁན་གྱི་མི་སྣ་ཚོ་གི་སོ་སོ་གི་རྒྱབ་ལྗོངས་ལོ་རྒྱུས་འགྲེལ་བཤད་རྒྱག་གི་ཡོད་རེད་བ། ཆ་ཚང་གི་སོ་སོ་གི་ད་སྒེར་ད་ཅིག་མི་ཚེ་གི་ལོ་རྒྱུས་བྱེད་རེད་བ། འདི་མ་འགྲེལ་བཤད་རྒྱག་ཡ་འདི་བྱས། དེ་ནི་སྐར་མ་10་རིང་ལ་ང་ཚོ་གི་ཅིག་བར་གསེང་ཅིག་བཞག་འོ། འདི་བར་གསེང་འདི་ག་ཅིག་རེད་ལབ་པ་ན་ད་དེ་འདི་གི་རྗེས་ལ་ཨ་ནི་དྲི་བ་དྲིས་ལན་ཡོད་དུས་ག་ལ་དེ་ནི་སྐར་མ་10་དེ་ཕྲུ་གུ་ཚོ་ཁོ་རང་ཚོ་ཕར་ཚུར་གྲོས་བསྡུར་བྱེད་ཡ་ཆེད་དུ་སྐར་མ་10་བྱས། དེའི་རྗེས་ལ་ཨ་ནི་ང་རང་ཚོ་ཅིག་ཕྲུ་གུ་ངོས་ནས་དྲི་བ་དྲིས་ལན་འདི་སྐར་མ་45་35་དེ་འདྲ་ཅིག་བཞག་གི་ཡོད། དེ་ནས་འདི་ཡི་རྗེས་ལ་ནི་ང་ཚོ་གི་ཅིག་གློག་བརྙན་ཐུང་ཐུང་ཅིག་སྟོན་གྱི་ཡོད། གློག་བརྙན་འདི་ག་རེ་ལབ་པ་ན་ད་ཅིག་ཆང་རག་དང་འདི་ཚོ་གི་ད་མི་གི་ང་རང་ཚོ་གི་མི་གི་ད་ཅིག་ད་ལྟ་འདི་ནང་གཟུགས་པོ་དང་ཀླད་པ་དང་སྙིང་དང་འདི་ཚོ་ལ་ག་འདྲས་ག་འདྲས་གནོད་སྐྱེལ་གྱི་ཡོད་མེད་འདི་གི་རོབ་ཞིག་གློག་བརྙན་ཞིག་ཡོད་རེད། འདི་སྐར་མ་7་དང་སེ་ཀན་36་ཡོད་རེད། དེ་འདྲའི་འདྲ་བོ་ཅིག་སྐབས་དེ་ན་ང་ཚོ་མཛད་རིམ་འདི་འདུག་སྣ་ཁ་བཞི་ལ་བགོ་བཤའ་རྒྱག་བཞིན་རེད། དགོས་ཀྱི་རེད་མི་ལ། རྣམ་པ་ཚོ་གི་མི་ཚེ་ལོ་རྒྱུས་དང་འབྲེལ་ནས་ད་ཟབ་སྦྱོང་ལས་འགུལ་དེ་སྤེལ་གྱི་ཡོད་གསུངས་རེད། མི་ཚེ་ལོ་རྒྱུས་འགྲེལ་བཤད་བརྒྱབ་པའི་ཐོག་ནས་འདི་སྐོར་ལ་ང་བཀའ་འདྲི་མ་ཞུ་བའི་གོང་ལ་ངས་འདི་ཅིག་བཀའ་འདྲི་ཞུ་གི། རྣམ་པ་ཚོས་ད་ད་ལྟ་བར་དུ་ཁྱོན་བསྡོམས་པའི་གི་ཚོད་དཔག་འདྲ་བོ་ཅིག་གནང་བ་ཡིན་ན་སློབ་ཕྲུག་ག་ཚོད་ཙམ་ཅིག་ལ་ཅིག་གི་གོ་རྟོགས་ལས་འགུལ་དེ་སྤེལ་ཐུབ་དགོངས་ཀྱི་འདུག་གས། ད་རོབ་ཙམ་ཞིག་རྩིས་རྒྱག་པ་ཡིན་ན་སློབ་ཕྲུག་2500་ཅིག་ལ་ང་ཚོ་ད་ལྟ་སྐོར་ར་ཐེབས་སོང་དགོས་ཀྱི་རེད་འདི་ལ། ད་སློབ་ཕྲུག་ཟེར་དུས་ཙམ་པ་མང་ང་ཅིག་སློབ་ཕྲུག་ད་ཅིག་འབྲིང་རིམ་སློབ་གྲྭ་ལ་ཡོད་པའི་གི་སློབ་ཕྲུག་ཚོ་ཆགས་བསྡད་ཀྱི་ཡོད་རེད། སློབ་གྲྭ་ནང་གི་ཡང་སློབ་ཕྲུག་རྒན་པ་ཚོ་ལ་འགྲེལ་བཤད་རྒྱག་གི་ཡོད་རེད། སློབ་ཕྲུག་ཡང་མིན་ན་སློབ་ཕྲུག་ཆ་ཚང་ལ་རྣམ་པ་ཚོ་གིས་འགྲེལ་བཤད་རྒྱབ་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད། ང་ཚོ་གི་དམིགས་ཡུལ་དེ་འཛིན་གྲྭ་དྲུག་པའི་གི་ཡན་འདབ་འཛིན་གྲྭ་དྲུག་པ་ནས་འཛིན་གྲྭ་12་ཀྱི་ སློབ་ཕྲུག་ཅིག་རེད་བ་ལ། དེ་ང་ཚོའི་དམིགས་ཡུལ་ཟིན་བསྡད་ཡོད། ད་ལྟ་དེ་འདྲ་རང་འགྲུབ་སོང་གི་ཟེར་གི་ལ། རེད། ད་གོང་ལ་རྣམ་པ་ཚོ་གིས་ད་ཁྱོད་རང་གིས་འདི་གསུངས་སོང་། གོ་རྟོགས་ཀྱི་ལས་འགུལ་འདི་རྣམ་པ་ཚོ་གོ་རྟོགས་ལས་འགུལ་སྤེལ་མཁན་མི་སྣ་ཚོ་གིས་མི་ཚེ་ལོ་རྒྱུས་འགྲེལ་བཤད་བརྒྱབ་པའི་ཐོག་ནས་ད་ལས་འགུལ་འདི་འགོ་བཙུགས་ཀྱི་ཡོད་གསུངས་རེད། མི་ཚེ་ལོ་རྒྱུས་འགྲེལ་བཤད་སྐྱོན་ཡས་འདི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། དམིགས་བསལ་གྱིས་རྣམ་པ་ཚོ་གིས་ད་རྒྱབ་ལྗོངས་ལོ་རྒྱུས་ལ་བལྟས་པ་ཡིན་ན་དེ་སྔ་ཅིག་ལས་འགུལ་སྤེལ་མཁན་མང་ཆེ་བ་ཅིག་ཁྱོད་རང་གཙོས་པའི་གི་ལས་འགུལ་སྤེལ་མཁན་མང་ཆེ་བ་ཅིག་དེ་སྔ་སྐབས་གཅིག་ད་ཆང་རག་གི་ལང་ཤོར་བའི་གི་མི་སྣ་རྐྱང་རྐྱང་བྱས། ད་ད་ལྟའི་ཆ་ལ་ཆང་རག་དང་བཟི་སྨན་རིགས་ཆ་ཚང་བཅད་ཆ་ཚང་སྤང་ཐུབ་ནས་མི་མང་ཁྲོད་ལ་མར་ཅིག་མགོ་བཏེགས་ནས་སློབ་གསོ་ལས་འགུལ་སྤེལ་མཁན་ཅིག་ཆགས་བསྡད་དུས་ཙམ་པ་དེ་ཡང་ལོ་རྒྱུས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། རྣམ་པ་ཁྱོད་རང་ཚང་མའི་གི་ལོ་རྒྱུས་དེ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་ཚང་མའི་གི་ལོ་རྒྱུས་འདི་ཕལ་ཆེར་ད་ཅིག་ས་ཆ་དང་ད་དུས་ཚོད་དང་སྐབས་ཀྱི་དེ་འདྲ་ཅིག་བར་ལ་ཏོག་ཙམ་ཏོག་ཙམ་ཁྱད་པར་ཡོད་འདུག་ཅིག་རེད། ད་ཡིན་ནའི་ད་ཅིག་ཡང་འདི་ནང་ལོ་གི་ཁྱད་པར་ཡོད། ད་ནི་ངེད་ཀྱི་གུ་རུབ་འདི་ནང་ལ་ད་ནི་ངེད་ཀྱི་ད་ཅིག་ཚོགས་པ་ནང་ལ་ད་ནི་ང་རང་གི་མཉམ་དུ་མི་དྲུག་ཡོད་རེད། མི་དྲུག་གི་ནང་ལ་ལོ་ན་འདྲ་མི་འདྲ་ཡོད་རེད་བ། ལོ་40་40་ཡོད་རེད། ཆུང་ཤོས་ལོ་18་བྱེད་རྒྱུ་ཡོད་རེད། དེ་ནི་དཀྱིལ་མ་ལ་ལོ་24་ཡོད་རེད། 25་ཡོད་རེད། ཡང་30་ཡོད་རེད། དེ་འདྲ་ཅིག་ད་ཅིག་ལོ་འདྲ་མི་འདྲ་ཡོད་རེད། དེ་ནི་ཅིག་ཡང་ཉམས་མྱོང་འདྲ་མ་སོང་ན་ཡང་ཁོ་རང་ཚོ་ཉམས་མྱོང་དེ་ཁག་ཁག་ཏོག་ཙམ་ཡོད་དུས་ག་ལ་ཅིག་མ་སོ་སོའི་སྒེར་གྱི་ལོ་རྒྱུས་དེ་མར་བཤད་འོང་དུས་ག་ལ་ཅིག་ཕྲུ་གུ་གི་ཡ་ལེན་སྟངས་དང་ཅིག་ང་རང་ཚོ་གི་མར་བཤད་དུས་ག་ལ་སྣ་ཁ་འདྲ་བོ་ཅིག་དྲུག་ཟིན་ནས་མར་ཆགས་འགྲོ་དུས་ག་ལ་འདི་ཕལ་ཆེར་ཅིག་གཏིང་ཟབ་པ་ཅིག་དང་ཨ་ནི་ཡང་ཅིག་ག་རེ་ཡིན་ན་གཙང་བ་ཅིག་མཐོང་གི་འདུག་ལ། ཁྱེད་རང་ཚོ་གི་མི་ཚེ་གི་ཐོག་ནས་བོད་པའི་གཞོན་ནུ་ན་གཞོན་ཚོ་ལ་ད་ཆང་རག་བེད་སྤྱོད་གཏང་རྒྱུ་མེད་པ་དང་། ཆང་རག་བཏུང་རྒྱུ་མེད་པ་དང་། དེ་ག་ནང་བཞིན་བཟི་སྨན་བེད་སྤྱོད་བཏང་བ་ཡིན་ན་ལང་ཤོར་ཡས་ཀྱི་ཉེན་ཁ། ལང་ཤོར་བ་ཡིན་ན་ནང་མི་སོ་སོ་སྒེར་གྱི་འཕྲོད་བསྟེན་ལ་གནོད་ཚབས་དང་གནོད་སྐྱོན་ཆེན་པོ་ཅིག་ཡོང་བ་མ་ཟད། ནང་མི་སྤུན་ཀྱག་སྤྱི་ཚོགས་ཁྱོན་ཡོངས་ལ་དཀའ་ངལ་ཆགས་ཡ་ཡིན་པའི་གི་ད་ཉེན་ཁ་ཆེན་པོ་ཅིག་ཡོད་པ་དེ་རྣམ་པ་ཚོ་གི་མི་ཚེ་ལོ་རྒྱུས་གཞི་ལ་བཞག་པའི་ཐོག་ནས་འགྲེལ་བཤད་སྐྱོན་གྱི་ཡོད་གསུངས་རེད། དེ་ཚོ་འགྲེལ་བཤད་བརྒྱབ་པའི་སྐབས་སུ་ཅིག་སློབ་ཕྲུག་ཚོ་ལ་འཇུག་ལེ་འདྲ་བོ་ཅིག་ཡོང་གི་འདུག་གས། ད་འདི་ད་ལྟ་བར་དུ་ད་དཔེ་ཅིག་འཇུག་ལེ་ཅིག་དང་ཕན་ཐོགས་པོ་འདྲ་བོ་ཅིག་ངས་མཐོང་སོང་། གང་ཡིན་ཟེར་ན་ད་ད་ལྟ་ང་ཚོ་གི་ལོ་རྒྱུས་འདི་ང་ཚོ་གི་སྤྱིར་བཏང་ཅིག་ treatment base ལ་ཅིག་སྨན་བཅོས་ཀྱི་གཞི་བཞག་འདུག་མར་བཤད་འོང་ན་འདི་ལོ་རྒྱུས་འདི་གཙོ་བོ་བཤད་དགོས་རྒྱུ་མཚན་ག་རེ་ཟེར་བ་ན། ད་དང་པོ་འདི་ང་རང་ཚོ་གི་ཉམས་མྱོང་འདི་མར་བཤད་རོགས། དེ་ནི་ང་ཚོ་གི་ཉམས་མྱོང་འདི་ནང་ལོགས་ལ་ཕྲུ་གུ་འདི་ཚོ་གི་ཅིག་ད་འདི་ཉམས་མྱོང་འདི་ཡག་ག་རེད་ཤག་སྡུག་ག་རེད་ཤག་འདི་གོ་བ་ཅིག་ཁོ་རང་ཚོ་ལེན་འགྲོ་རོགས། དེ་ནི་ང་རང་ཚོ་ཉམས་མྱོང་འདི་ནང་ལོགས་ཁོ་རང་ལ་ད་ལྟ་ཅིག་ཨ་ནི་སེམས་ཤུགས་ཅིག་ཡོད་རེད་བ། ད་གལ་སྲིད་འདི་ནང་ལོགས་ལ་ཤོར་རྒྱུ་ཡིན་པ་ཡིན་ན་ནི་ཡང་མར་ཐོན་ཐུབ་ཀྱི་རེད་ལབ་ནས་ཡང་སེམས་ཤུགས་སྐྱེ་ཡ་ཅིག་ཡོད་རེད་བ། འདི་གཉིས་པ་དེ་རེད། ཨ་ནི་ད་གསུམ་པ་དེ་འདི་ནང་ལོགས་ལ་ག་རེ་ཡོད་ལབ་པ་ན་ཡང་ཅིག་ག་ཟེར་ཡོད་ད་ང་ཚོ་གི་ཧོབ་ལབ་ཡོད་རེད་བ། དེ་ཧོབ་ལབ་ན་རེ་བ། རེ་བ་དེ་འོང་། མ་རེད། ད་གང་འདྲའི་རེ་བ་དེ་ནའོ། ད་དེ་རེ་བ་དེ་ཨ་ནི་ཅིག་ལམ་སྡུག་ག་ལ་མ་ཤོར་ཡ་ཅིག་དང་ལམ་ཅིག་ཕྲུ་གུ་སུ་ཡིན་ན་ལམ་ཡག་ག་ཅིག་ལ་འགྲོ་ཡ་ཅིག་གི་དེ་ང་ཚོ་གི་རེ་བ་དེ་ཅིག་དེ་དེ་ག་ལ་ཁྱོན་བསྡོམས་འདི་གསུམ་འདི་ལ་རྩིས་བཞག་བྱས་གཞི་བཞག་ནས་ནི་ང་ཚོ་མར་འདུག་སེ་འགྲེལ་བཤད་སྐྱོན་དགོས་རེད་བ། དེ་ཡིན་དུས་ག་ལ་ཕྲུ་གུ་དེ་ཚོ་ལ་ཅིག་ཟུག་ག་ཅིག་དང་ཕན་པ་ཅིག་ད་ལྟ་བར་དུ་མཐོང་སོང་གོ་ཟེར་ར་འདི་ལ། རེད། ད་འཆི་མེད་རྡོ་རྗེ་ལགས་ཅིག་ཐུང་ཐུང་བྱས་ནས་ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཅིག་འགྲེལ་བཤད་སྐྱོན་གནང་དང་། ཅིག་རིང་པོ་རྒྱས་པོ་མེད་པ་བྱས། ཐོག་མར་བཟི་སྨན་ལ་ལང་ཤོར་སྟངས། ཨ་ནི་དེ་རྗེས་སུ་བཟི་སྨན་བཅད་སྟངས། ད་བཟི་སྨན་ལ་ལང་ཤོར་བའི་སྐབས་སུ་ཁྱོད་རང་སྒེར་ཁྱོད་རང་དང་ནང་མི་ཚོ་ལ་དཀའ་ངལ་ག་རེ་ག་རེ་བྱུང་ཡོད་མེད་དེ་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ཐུང་ཐུང་བྱས་ནས། ཉམས་མྱོང་འདྲ་བོ་དང་ངེད་ཀྱི་ད་ཅིག་མི་ཚེ་གི་དེ་འདི་ག་འདྲ་འདྲ་བོ་ཅིག་རེད་ལབ་པ་ན། ད་ང་རང་གི་འགོ་བཙུགས་ཡ་ཐོག་མ་འགོ་བཙུགས་ཡ་དེ་ང་རང་ད་ཅིག་སྔོན་མ་98ཀྱི་ལོ་ལ་འགོ་བཙུགས་ན་ང་ཚོ་འགོ་བཙུགས་པ་རེད། ད་འདི་འགོ་ཡ་ནི་ང་རང་བཟི་སྨན་བྱས། འདི་འགོ་བཙུགས་དུས་ག་ལ་ཅིག་བཙུགས་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་དམིགས་བསལ་ཞེ་དྲག་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་ཅིག་ང་རང་ཟས་གཅོད་ངོ་རྒོལ་ལ་ཕྱིན། ཟས་གཅོད་ངོ་རྒོལ་ལ་དེ་ཅིག་སོ་སོ་སྲོག་འདི་ཕར་འདུག་སེ་བཏང་བཞག་གོ་བསམ་བྱས་དབུགས་ན་བ་འདྲ་བོ་ཅིག་བྱས་ནས་དེ་འདྲ་བྱས་ནས་ད་མི་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཟ། དེ་ནས་ཆུ་ཚོད་7་2ཀྱི་ག་འདྲས་འགྲོ་ཡིན་པ་ཧ་མ་གོ། དེའི་རྗེས་ལ་ང་ལོ་གཅིག་དང་ཕྱེད་ཀ་ཅིག་ངས་བེད་སྤྱོད་བྱས་ཡོད་མ་རེད། དེ་བེད་སྤྱོད་བྱེད་དགོས་ཡ་དེ་ཆགས་མ་སོང་། དེ་ནས་ད་གཙོ་བོ་ངའི་མི་ཚེ་ནང་སླེབས་དགོས་ཡ་དེ་ཅིག་སླེབས་སྟངས་དེ་རྩེད་མོ་གི་ཐོག་ནས་སླེབས་པ་རེད། རྩེད་མོ་རྩེ་དུས་ག་ལ་ཉིན་མ་ཅིག་ད་ཅིག་ང་ཞིམ་ལ་ལ་ད་བསྡད་ཀྱི་ལ་ད། ང་ཚོ་རྩེད་མོ་འགྲན་བསྡུར་སྐབས་ལ་ཨ་ནི་ང་རྩེད་མོ་རྩེ་བའི་སྐབས་ལ་ཨ་ནི་དབུགས་ཀྱི་དཀའ་ངལ། དབུགས་ཐག་དཀའ་ངལ། དབུགས་ཐག་མང་ངེས་མ་འདང་ནས་དཀའ་ངལ་འཕྲད་དུས་ག་ལ་དེ་ནི་ཅིག་རྩེད་རོགས་ཅིག་གིས་ང་ལ་འདུག་སྨན་གཞན་པ་ཅིག་ངོ་སྤྲོད་བྱས་པ་རེད། དེ་ནི་དེ་ནས་ཅིག་ནི་ཏན་ཏན་ང་ལོ་13རིང་ལ་འདུག་བེད་སྤྱོད་བྱས་བསྡད་པ། ད་ལོ་13གྱི་རིང་ག་འདི་ལོ་13གྱི་ནང་ལོགས་ལ་ད་ཅིག་བཟི་སྨན་བེད་སྤྱོད་བྱས་པ་ནི་ཆང་རག་བེད་སྤྱོད་བྱས་ནི་ད་ངེད་ཀྱི་མི་ཚེ་ནང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་བྱུང་བ་རེད། ཅིག་སློབ་སྦྱོང་མཐར་འཁྱོལ་ཡོད་མ་རེད། ནི་བཟའ་ཚང་དང་ཁ་བྲལ་ཡོད་རེད། དེ་ནས་ཅིག་ཕ་མ་སྤུན་ཀྱག་འདྲ་བོ་ཅིག་ཡིན་པ་ན་ཕ་མ་སྤུན་ཀྱག་སུ་འདྲ་ཅིག་ཡིན་པ་ན་ངེད་ཀྱི་ཅིག་སྤྱོད་པ་མ་རབས་ཅིག་དྲང་འདུག་ག་ངེད་ཀྱི་ད་ཅིག་མ་རུང་བ་ལས་ཀ་མང་པོ་བྱས་བཞག་དུས་ག་ལ་སྤྱི་ཚོགས་ནང་ལ་ཅིག་བསྡད་མ་ཤེས་ཡ་དང་སྤྲོད་མ་ཤེས་ཡ་དེ་འདྲ་ཆགས་ཡ་དཀའ་ངལ་དཔེ་མང་པོ་ཆགས་ཡོད་རེད། ནི་ཅིག་བསྡུས་བསྡུས་འདྲ་བོ་ཅིག་མར་ཞུ་བ་ན་རྡོག་རྡོག་འདྲ་བོ་ཅིག་ག་འདྲ་ལབ་པ་ན་ཨུ་རི་ས་ཕུན་ཚོགས་གླིང་ནང་ལོགས་ལ་ཉི་མ་བསླབ་བྱ་ཅིག་ཡོད་རེད། ཕ་མ་སུ་འདྲ་བྱས་ན་ཕྲུ་གུ་ལ་བསླབ་བྱ་ག་རེ་རྒྱག་ཡོད་ལབ་པ་ན་འཆི་མེད་རྡོ་རྗེ་མཉམ་དུ་ལ་མ་འགྲོ་ཨ་ལབ་ནས་ད་དེ་འདྲ་བསླབ་བྱ་ཞིག་རྒྱག་ཡོད་རེད། དེ་ཡིན་དུས་ག་ལ་ད་དེ་ཡི་ནང་ལོགས་ལ་ད་ཕལ་ཆེར་འདི་ལན་འདི་ཅིག་ཚིག་འདི་ནང་ལོགས་ལ་ཕལ་ཆེར་ཚང་མ་ཚུད་བསྡད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་ལ། ལོ་13་ཙམ་གྱི་བཟི་སྨན་རིགས་མ་འདྲ་བ་དེ་འདྲའི་ཁ་ཤས་ཅིག་བེད་སྤྱོད་གཏང་གི་ཡོད་ས་རེད། འདི་དང་མཉམ་དུ་ད་ཆང་རག་ཡང་མཆོད་ཀྱི་གཏོང་གི་ཡོད་ཀྱི་རེད། མཐའ་མ་དེ་ལ་ད་བཟི་སྨན་ད་དེ་མ་སྤྱད་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ང་བཟི་སྨན་དེ་གཙང་མ་གཙང་རྐྱང་ཅིག་སྤྱད་ཐུབ་པ་ཡིན་བསམ་པའི་གི་ཁྱོད་རང་ལ་གདེང་ཚོད་དང་བློ་ཁོག་དང་ཅིག་སེམས་ཤུགས་དེ་ག་འདྲ་ཞིག་ནས་བྱུང་རེད། ད་འདི་ཕལ་ཆེར་དེ་འདྲ་བསམ་བློ་བཏང་འོང་དུས་ག་ལ་འདི་rock bottom་ལབ་ཀྱི་རེད། དེ་ང་ཚོའི་drug treatment་སྒང་ལ་ཡིན་པ་རེད། ངེད་ཀྱི་rock bottom་འདྲ་བོ་དེ་ཕལ་ཆེར་ད་trust་དེ་རེད་ཤག་ཡིད་ཆེས་ལབ་ཀྱི། ག་ལ་ན་དུས་ཚོད་གཅིག་ལ་ད་མི་གཞན་པ་ད་ག་བ་ག་བ་ང་ལ་ཡིད་ཆེས་བྱས་ད་ཅིག་ད་ཐག་རིང་པོ་སྐད་ཆ་རེད། ང་རང་ནང་གི་ང་རང་གི་ད་ཕ་མ་སྤུན་ཀྱག་ཅིག་དེ་ནི་ཨ་མ་གིས་ད་ཅིག་ང་ལ་ཡིད་ཆེས་མ་བྱེད་དུས་ག་ལ་དེ་ནི་ངོ་མ་ང་རང་ཚོ་ཕ་སྡེ་བ་གིས་ཅིག་བསླབ་བྱ་ཅིག་བརྒྱབ་བསྡད་ཡོད་རེད། དེ་ནང་ལོགས་ལ་ག་རེ་ལབ་ཡོད་ལབ་ན་ད་ཅིག་མི་ལུས་ལེན་ནི་མི་གིས་ཡིད་ཆེས་བྱེད་ཀྱི་མེད་ན་དེ་ནི་མི་ལུས་ལབ་ཡ་དེ་གོ་ཆོད་ཡོད་མ་རེད་ལབ་ནི། ད་འདི་དངོས་གནས་ཁོ་རང་ངེད་ཀྱི་ཀླད་པ་ནང་ཡང་དང་ཡང་ཡང་དང་ཡང་ཅིག་ངོ་མ་བེད་སྤྱོད་བྱེད་བསྡད་སྐབས་ལ་འཁོར་བསྡད་ཡོད་རེད། དེ་ནས་འོ་ད་ཅིག་དེ་འདྲའི་འདྲ་བོ་ཅིག་གི་ཡིད་ཆེས་འདི་ད་ཅིག་དངོས་གནས་ཁོ་རང་ཡིད་ལ་ཡ་དེ་མི་ལུས་ལེན་ཚར་རེད། མི་ལུས་བཀའ་དྲིན་ཆེ་ག་ཟེར་བ་ད་མི་ལུས་ལ་ཡ་དེ་དཔེ་མི་རྩ་ཆེན་པོ་རེད། ད་འདི་ནང་མི་སུ་ཅིག་ཡིད་ཆེས་བྱེད་མེད་ན་ནི་དངོས་གནས་ཁོ་རང་མི་དེ་ཐབས་སྐྱོ་བོ་རེད་བསམ། ད་ཅིག་ང་རང་དེ་འདྲའི་ཅིག་སེམས་པ་ནང་ད་ཅིག་རྒྱུན་ལྡན་དེ་བསམ་བློ་འཁོར་དེ་དུས་ག་ལ་ད་དེ་བཞག་ན་མ་ཤེས་འདི་ནི་ཡིན་ས་མ་རེད་བསམ་ནས་དེ་ནི་ངས་འདུག་སེ་ངས་འདུག་སེ་བཟི་སྨན་དང་ད་ཆང་རག་དེ་ཚོ་འདུག་སེ་བཅད་བྱས་འདི་བཅད་ཡ་ན་ནི་ང་སྦེང་ལོར་གྱི་དེ་འདྲ་Freedom Foundation་ལ་rehab center་བྱས་དེ་ལ་ཕྱིན་པ་རེད། དེ་ནི་ཟླ་བ་4་སྨན་བཅོས་བྱས་པ་ཡིན། ཟླ་བ་4་སྨན་བཅོས་བྱས་ནས་དེ་ནི་ང་རང་ཅིག་ང་རང་གི་ད་ག་འདྲ་བོ་རེད། ལས་ཀ་དེ་བརྗེ་པོ་བརྒྱབ་པ་རེད། ག་རེ་ན་སྔོན་མ་ང་རང་ཀོམ་པུ་ཊར་དགེ་རྒན་བྱས། དེའི་རྗེས་ལ་ནི་ད་ངའི་རྐང་འཛིན་དེ་འདྲ་འདི་ང་རང་ལས་ཀ་དེ་གདམ་དགོས་ཡ་དེ་ཅིག་དམིགས་ཡུལ་དེ་ལབ་པ་རེད། ད་དེ་རྒྱུ་མཚན་འདྲ་བོ་གཙོ་བོ་དེ་ག་རེ་ལབ་པ་ན་ཅིག་ད་བར་དུ་ང་རང་མྱངས་ཚར་རྒྱུ་དེ་ཅིག་མ་འོངས་པ་མི་སུ་འདྲ་ཅིག་ཡིན་ན་ད་དེ་འདྲ་ཅིག་མ་མྱོང་བ་གི་ཐབས་ཤེས་བྱེད་ཀྱི་ཡིན་བསམ། དེ་ནི་ངས་འདི་ལབ་པ་ད་ཅིག་འདི་ལས་ཀ་འདི་ལག་པ་ཟིན་པ་ཡིན་གོ་ས་ནི་འདི་ལ། མཚམས་འདི་ནས་ཡང་ཅིག་འཆི་མེད་རྡོ་རྗེ་ལགས་མཉམ་དུ་ལས་འགུལ་སྤེལ་མཁན་རྒྱ་གར་མི་སྣ་ཅིག་ད་ཁ་ཤས་ཅིག་འདུག་འཆི་མེད་རྡོ་རྗེ་ལགས་ཀྱི་སློབ་ཕྲུག་དེ་འདྲ་ཆགས་བསྡད་ཀྱི་ཡོད་ས་རེད། ཁོང་ཚོ་གཅིག་གཉིས་ཅིག་མཉམ་དུ་བཀའ་འདྲི་ཞུ་ཡའི་ཐབས་ཤེས་བྱེད་ཀྱི། ངས་འཆི་མེད་རྡོ་རྗེ་ལགས་ལ་ད་ཀ་པིལ་ལགས་ཀྱིས་བཀའ་ལན་གནང་བ་དེ་བསྒྱུར་རོགས་བྱེད་ཞུ་གི་ཡིན། Now we have Kapil on the line. Kapil, do you hear me? Yes, sir. First, ask you to introduce yourself. Tell me something about your background. ད་དང་པོ་ངས་ཀ་པིལ་ལགས་ལ་བཀའ་འདྲི་ཞུ་ཡས་དེ་འདི་ཡིན། ཀ་པིལ་ལགས་ཁོ་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཐུང་ཐུང་ཅིག་ངོ་སྤྲོད་གནང་དང་ཞུ་ཡས་ཡིན། My name is Kapil. I'm a recovering addict. I was born in Indore. I started my addiction in fifth standard. And I grown up. ཅི་ད་ཁོ་རང་གི་མིང་ལ་ཀ་པིལ་བྱས། ཁོ་རང་གི་ད་ལྟ་སྐྱེས་ས་དེ་ནི་རྒྱལ་ས་ཨིན་དོར་མ་དྷྱ་པར་དེཤ་རྒྱ་གར་གྱི་ནང་ལོགས་རེད། ཨ་ནི་ཁོ་རང་གི་ད་ལྟ་ལོ་རྒྱུས་འདྲ་བོ་ཅིག་མར་བཤད་ན་ཁོ་རང་གི་མར་གསུང་སྟངས་ལ་ལོ་22་རིང་ཙམ་ཨ་ནི་ཁོ་རང་གི་ད་དེ་བཟི་སྨན་དང་ཅིག་སྨྱོ་རྫས་དང་ཆང་རག་བེད་སྤྱོད་བྱས་ནས་བཞུགས་ཡིན། ད་འདི་ནང་ལོགས་ལ་ནི་ཁོ་རང་གི་དཔལ་འབྱོར་ནང་མི་ནི་སྤྱི་ཚོགས་ཆ་ཚང་གི་ཅིག་ག་རེ་ག་རེ་དཀའ་ངལ་བྱུང་ཡོད་མེད་དེ་ཁོ་རང་གིས་ངོས་ལེན་ཡང་གནང་བ་རེད་ལ། Why did you decide to participate in this Addiction Free India campaign that was started by Mr. Chime Dorje? Why are you participating in this campaign? ཨ་ནི་ངའི་དྲི་བ་གཉིས་པ་དེ་ད་ཀ་པིལ་ལགས་ལ་བཀའ་འདྲི་ཞུ་ཡས་དེ་འདི་ཡིན། ད་Addiction Free India་ཞེས་པའི་གི་བཟི་སྨན་དང་ཆང་རག་གི་ལག་མི་ཤོར་བ་སྔོན་འགོག་བྱ་རྒྱུའི་གོ་རྟོགས་ཀྱི་ལས་འགུལ་འདིའི་ནང་ལ་ཀ་པིལ་ཁོ་རང་ག་རེ་བྱས་ནས་འཛུལ་ཞུགས་བྱས་ཡོད་མེད་འདི་བཀའ་འདྲི་ཞུ་ཡིན། ཀ་པིལ། Go ahead, can you give the answer? From I told you right now that from past 22 years I am suffering from a disease called addiction. ད་ཀ་པིལ་ཁོ་རང་གསུང་སྟངས་དེ་ན་དེ་ནས་བྱས་པ་རེད་ཤག་ད་ལྟ་བར་དུ་ཨ་ནི་ཅིག་ཁོ་རང་གི་ལོ་22་རིང་ག་ལ་ད་དེ་ན་ཚ་དེ་ན་ནས་དཀའ་ངལ་འཕྲད་པ་རེད། དེ་མཉམ་དུ་ལ་ད་འདི་ག་ལ་སྨན་བཅོས་དེ་སྨན་བཅོས་60་ཙམ་ཞིག་གནང་བ་ཡིན་ཟེར་ནས་ད་དེ་སྨན་བཅོས་60་ཙམ་ཞིག་བྱས་པ་ནས་ཁོ་རང་ཕན་ཐོགས་ཞེ་དྲག་བྱུང་མ་སོང་ཟེར་བ་ཡིན་ནས་ད་འདི་གོ་སྐབས་འདི་པར་ནང་ལ་འཛུལ་ཞུགས་གནང་དགོས་འདུག་དེ་འདྲས་སོ་སོ་གི་ཉམས་མྱོང་འདི་མི་ལ་མར་བཤད་དེ་སྤྱི་ཚོགས་ལ་ཞབས་ཏོག་ཅིག་བྱེད་དུས་ག་ལ་ཅིག་ཁོ་རང་གི་ནང་ལོགས་ཀྱི་ད་ཅིག་ནང་ལོགས་ཀྱི་འགྱུར་བ་རེད་བ། ད་བསམ་བློ་འགྱུར་བ་ཅིག་འདི་ཕྱོགས་ནས་ད་ཅིག་ཡ་ཕན་ཡོན་བྱུང་གི་འདུག་སོ་སོ་རེད་ལ། དེ་འདྲས་ཅིག་རེད་ཤག་གཉིས་པ་དེ་ཨ་ནི་སྤྱི་ཚོགས་ལ་ད་ལྟ་སྤྱི་ཚོགས་ལ་ཅིག་ཞེ་དྲག་གོ་བརྡ་ཞེ་དྲག་འཕྲོད་མི་འདུག་ག་ལ་འདི་ན་ཚ་ཅིག་ཡིན་པ་དེ་འདི་ན་ཚ་ཅིག་རེད་ལབ་ནས་ནི་ཁོ་རང་གི་ཅིག་མ་གོ་བརྡ་སྤྲོད་ཡ་ཅིག་དང་ནི་རྒྱལ་ཅིག་དེ་འདྲའི་འདྲ་བོ་ཅིག་ད་འདི་གཉིས་ལ་ གཉིས་ཀའི་སེམས་ནས་ད་ཅིག་དེ་འདྲ་འདྲ་བོ་ཅིག་རྒྱུ་མཚན་གཉིས་དེ་འདྲ་འདྲ་བོ་ཅིག་བཤད་ཀྱི་འདུག་ལགས། ད་དེ་ནས་ངས་ཡང་རྣམ་པ་ཚོས་འཆི་མེད་ལགས་མཉམ་དུ་གོ་རྟོགས་ཀྱི་ལས་འགུལ་སྤེལ་མཁན་རྒྱ་གར་མི་སྣ་དི་ཝན་ཤི་ལགས་བཀའ་འདྲི་ཐུང་ཐུང་གཅིག་གཉིས་ཅིག་ཞུ་གི། First, I want to ask you to tell me a little bit about your background. Can you introduce yourself? ད་ངས་དང་པོ་ངས་དི་ཝན་ཤི་ལགས་བཀའ་འདྲི་ཞུ་ཡས་འདི་འདི་ཡིན། ཁོ་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཐུང་ཐུང་ཅིག་ངོ་སྤྲོད་གནང་དང་ཞུ་ཡིན། मेरा नाम देवांश है। मैं एक रिकवरिंग अल्कोहलिक हूँ। एडिक्शन की स्टार्टिंग मेरे कॉलेज लाइफ से हुई थी। ཁོ་རང་གི་མིང་ལ་དི་ཝན་ཤི་བྱས། ཁོ་རང་ད་ཅིག་ཆང་རག་འདི་འགོ་བཙུགས་གནང་ཡ་འདི་ཕལ་ཆེར་དེ་འདྲ་ཁོ་རང་གི་ཀོ་ལེཇ་གི་དུས་ཚོད་སྐབས་ལ་མཐོ་ལམ་སློབ་གྲྭ་སྐབས་ལ་ཨ་ནི་ཅིག་གནང་ཤག་དེ་ནས་ཅིག་ལོ་10་རིང་ལ་ཅིག་ད་ཁོ་རང་གི་འདི་ནང་ལོགས་ལ་ཚུད་ནས་བཞུགས་ཅིག་དེ་ནས་མར་ཐོན་མ་ཐུབ་ནས་དཀའ་ངལ་མང་པོ་ཅིག་བྱུང་ཤག་དེ་ནང་ལོགས་ལ་ད་ཅིག་ཁོ་རང་གི་ཀེ་རི་ཡར་ཆ་ཚང་འཕྲོ་བརླག་འགྲོ་ཤག་དེ་ནས་ཅིག་གཟུགས་པོའི་ངོས་ནས་སྐད་ཆ་བཤད་པ་ན་ན་ཚ་མང་པོ་ཅིག་བྱུང་ཤག་དེ་ནས་ཅིག་ཕ་མ་ཡིས་ད་ཅིག་དངུལ་དང་དེ་ཚོ་མང་པོ་ཅིག་འཕྲོ་བརླག་བཏང་འདུག་དེ་ནས་སྤྱི་ཚོགས་ནང་ལོགས་ལ་ཡང་ཁོ་རང་ལ་དཀའ་ངལ་མང་པོ་ཅིག་བྱུང་ཤག་ད་གང་ཅི་ཁོ་རང་ཁྲེན་དུམ་འདྲ་ཞིག་གསུངས་པ་ཡིན་ན་ཁོ་རང་ཞིག་ལ་ཞུས་པ་ཡིན་ན་ཁོ་རང་ལོ་10་རིང་ལ་དེ་འདྲའི་དཀའ་ངལ་ནང་ལ་མྱངས་ཚར་རྒྱུ་དེ་འདྲ་རེད་ཤག་དེའི་དུས་སུ་དེ་དུས་འདྲ་བོ་ཅིག་ཁོ་རང་གིས་དེ་འདྲ་གསུངས་སོང་ལ། How do you feel when you tell your experience to younger kids, especially those in and around Dharamsala? ཁོ་རང་སྒེར་གྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་བོད་པའི་གཞོན་ནུ་ན་གཞོན་ཚོ་ལ་འགྲེལ་བཤད་བརྒྱབ་པའི་སྐབས་སུ་ཁོ་རང་སྒེར་ལ་ཉམས་མྱོང་དང་ཚོར་བ་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་ལབ་ནས་བཀའ་འདྲི་ཞུ་ཡིན། Devansh, can you go ahead? मुझे आज अगर मैं अपने बारे में अपना एक्सपीरियंस शेयर करता हूँ तो धर्मशाला में དི་ཝན་ཤི་ཁོ་རང་གི་གསུང་སྟངས་འདི་དེ་འདྲ་རེད་ཤག་ད་སྤྱིར་བཏང་ཁོ་རང་ད་ལྟ་TCV་བྱས་དེ་ནས་ད་ལྟ་སློབ་གྲྭ་ཁག་དེ་འདྲ་མང་པོ་ཅིག་བོད་པ་སློབ་གྲྭ་ཁག་མང་པོ་ཅིག་ལ་སྐོར་ར་བརྒྱབ་ཡིན། དེ་ནང་ལོགས་ལ་ད་ཅིག་ཁོ་རང་གི་སྒེར་གྱི་ཉམས་མྱོང་དང་མི་ཚེ་གི་ལོ་རྒྱུས་དེ་མར་ཅིག་བཤད་དུས་ག་ལ་ཅིག་སྤྱིར་བཏང་དང་པོ་ད་ཁོ་རང་ཅིག་གལ་ཆེ་ཤོས་དེ་ཁོ་རང་སེམས་པ་ལ་ཅིག་ཚོར་བ་ཡག་པོ་ཞིག་སླེབས་ཀྱི་འདུག་སྐྱིད་སྣང་ཞིག་སླེབས་ཀྱི་འདུག་དེ་སྤྱི་ཚོགས་ཞབས་ཕྱི་ཞིག་ཞུ་ཡས་ཀྱི་གོ་སྐབས་རག་པ་དེ་ལ། གཉིས་པ་དེ་ལ་ད་དེ་ཅིག་དེ་ནི་མི་སློབ་ཕྲུག་སུ་འདྲ་ཅིག་ཡིན་པ་ན་དེ་ནི་ཅིག་གོ་ས་འདྲ་བོ་ཞིག་འཕྲོད་བྱས་ཁོ་རང་ཚོ་དེ་འདྲའི་ལམ་ཁ་སྡུག་ལ་མ་དེ་འདྲའི་ལམ་ཁ་དེ་འདྲའི་སྡུག་ག་ལམ་ཁ་སྡུག་ག་དེ་ལ་མ་ཤོར་ན་བསམ་ནས་དེ་འདྲའི་ཅིག་ཁོ་རང་སྨོན་ལམ་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་སྐྱོན་གྱི་ཡོད་གསུང་གི་འདུག་ལ། ལགས། ཨ་ནི། Thank you. ཐུགས་རྗེ་ཆེ། Devansh and Kapil, thank you for taking your time. Thank you, thank you very much, sir. Thank you, sir. འཆི་མེད་ལགས་འདི་ཅིག་གསུངས་དང་། ད་བཟི་སྨན་དང་ཆང་རག་གི་དཀའ་ངལ་འདི་ད་སྤྱི་ཚོགས་ག་བ་ལ་ཡིན་ནའི་སྤྱི་ཚོགས་དེ་ཆེན་པོ་རེད། ལྷག་པར་དུ་ད་ཡར་རྒྱས་འགྲོ་བཞིན་པའི་གི་རྒྱལ་ཁབ་ཁག་ནང་ལོགས་ལ་དཀའ་ངལ་འདི་གང་འཚམ་ཆེན་པོ་ཡོད་ས་རེད། དེ་བྱེད་དུས་ཙམ་པ་ཟླ་བ་གསུམ་བཞི་གི་རྗེས་ལ་དཀའ་ངལ་འདི་མེད་པ་ཆགས་ཡ་ཅིག་མེད་དུས་ཙམ་པ་རྣམ་པ་ཚོ་གི་ལས་འགུལ་འདི་མཇུག་སྒྲིལ་བའི་རྗེས་ལ་ཨ་ནི་ག་རེ་གནང་གི་རེད་པས། ཅིག་གང་ལྟར་མཇུག་སྐྱོང་འདྲ་བོ་ཅིག་ག་འདྲ་ཞིག་གནང་གི་རེད་པས། ད་དེ་ན་ང་ཚོ་དམིགས་ཡུལ་ད་ཅིག་ང་རང་གི་ད་ཅིག་སྨོན་ལམ་ལབ་དགོས་རེད། ད་དམིགས་ཡུལ་ལབ་འདི་ད་ལྟ་འདི་ག་རེ་ཡོད་ལབ་པ་ནི་ད་འདི་ཅིག་ང་ཚོ་འདི་ཚང་མ་རྒྱ་གར་ཐེངས་མ་གཅིག་ད་ལྟ་སྐོར་ར་རྒྱག་ཚར་ན་ནི་ང་ཚོ་ཅིག་བྱུང་ན་ད་ང་རང་ཚོ་དམིགས་ཡུལ་འདི་རྨི་ལམ་འདི་ལབ་དགོས་རེད། ད་ང་ཚོ་སྨོན་ལམ་རེད། ད་འདི་ང་རང་གི་སྨོན་ལམ་འདི་འགྲུབ་པ་ཡིན་ན་ནི་གང་ཡིན་ཞུ་ད་འདི་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་ཐེངས་མ་གཅིག་བཅར་ཡ་རག་ན་བསམ་སོང་། སྐྱབས་མགོན་རིན་པོ་ཆེ་ཅིག་བཅར་ཡ་རག་ན་སྐྱབས་མགོན་རིན་པོ་ཆེ་གང་ཡིན་ན་ད་ཅིག་སློབ་གསོ་དང་ག་ཡིན་ན་ཅིག་གནང་གི་རེད་བ། ད་འདི་ང་རང་ཚོ་གི་ཡང་མུ་མཐུད་ནས་ག་འདྲ་བྱས་ནས་བྱེད་དགོས་མེད་དེ་ཅིག་དེ་འདྲའི་ཅིག་འགོ་བཙུགས་དགོས་ན་དེ་འདྲའི་འདྲ་བོ་ཅིག་ད་ལྟ་ཅིག་སྨོན་ལམ་འདྲ་བོ་ཅིག་ཡོད་གོ་ས་རེད། འཆི་མེད་ལགས། རྣམ་པ་ཚོ་སློབ་གྲྭ་མང་པོ་ཅིག་ལ་ཕེབས་ཡོད་རེད། སློབ་གྲྭ་ལ་ཕེབས་པའི་སྐབས་སུ་ཅིག་འབྲེལ་ཡོད་སློབ་ཕྲུག་ཚོ་མཉམ་དུ་བཀའ་མོལ་གནང་བ་དང་སྦྲགས་ནས་ཡང་སློབ་གྲྭའི་གི་འགོ་ལས་ལས་བྱེད་འགོ་འཛིན་ཚོ་མཉམ་དུ་བཀའ་མོལ་བྱུང་ཡོད་ཀྱི་རེད། དུག་རྫས་དང་བཟི་སྨན་གྱི་དཀའ་ངལ་དེ་བོད་པའི་གི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལ་དཀའ་ངལ་ཆེ་ལོས་འདྲ་བོ་ཅིག་ཆགས་ཀྱི་འདུག་པས། རྣམ་པ་ད་ཞིབ་འཇུག་གནང་ཡ་ད་བྱུང་ཡོད་ཀྱི་མ་རེད་དེ། ད་ཡིན་པ་ཡིན་ནའི་ཁྱོད་རང་ཐུགས་སྣང་ཡོང་གི་རེད། དུས་རྒྱུན་འདི་འདྲའི་ཐོག་ལ་ལས་འགུལ་སྤེལ་གྱི་ཡོད་པ་སོང་ཙང་། འདི་བྱེད་དུས་ཙམ་པ་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ལོས་རེད་འདུག་པས། སློབ་གྲྭ་ཁག་གི་ནང་ལ་དཀའ་ངལ་འདི་ཡོད་རེད་ཡོད་མ་རེད་པས། སྤྱིར་བཏང་ཡོངས་ཁྱབ་ལ་བརྩིས་པ་ན་སློབ་གྲྭ་ཁག་ལ་ད་ད་ལྟ་འདི་དཀའ་ངལ་འདི་ཧ་ལས་པ་གི་ཤུགས་ཆེན་པོ་མ་ཤེས་ནི་དཀའ་ངལ་ད་འདུག་སློབ་གྲྭ་ག་པར་ཕྱིན་པ་ན་དཀའ་ངལ་ཡོད་དེ་རེད་ཤག་དེ་ཅིག་ཡང་ན་ང་རང་ཚོ་ཅིག་ད་ང་སློབ་གྲྭ་ག་པར་ཕྱིན་པ་ཡིན་ན་སློབ་གྲྭ་གི་དང་པོ་དེ་ཀའུན་སི་ལར་མཉམ་དུ་ལ་ཀེ་རི་ཡར་ཀའུན་སི་ལར་མཉམ་དུ་ང་འབྲེལ་བ་བྱེད་ཀྱི་ཡོད། དེ་རྗེས་ཡང་ནི་ད་ཅིག་ཁོ་རང་ཚོ་གི་ང་ཚོ་ལ་ངོ་སྤྲོད་དང་པི་རིན་སི་པལ་དང་ཅིག་སློབ་གྲྭ་གི་ཌའི་རེག་ཊར་དེ་ཚོ་གི་དབུ་འཛིན་དེ་ཚོ་གི་ཌའི་རེག་ང་ཚོ་ཁ་ཐུག་ཁོ་རང་ཀེ་རི་ཡར་ཀའུན་སི་ལར་མཉམ་དུ་ལ་འབྲེལ་བ་གནང་བཅུག་འདུག་དེ་ནི་ད་ཀེ་རི་ཡར་ཀའུན་སི་ལར་མཉམ་དུ་ང་ཚོ་དེ་ཅིག་བཀའ་མོལ་གནང་བྱེད་དུས་ག་ལ་སློབ་གྲྭ་མང་ཆེ་ནང་དཀའ་ངལ་ཡོད་དེ་འདྲ་རེད་ཤག་མེད་པ་དེ་འདྲ་བྱས་མི་འདུག་ཡིན་ནའི་ད་དཀའ་ངལ་ཆེ་འདི་དེ་ན་ང་ཚོ་སྤྱི་ཚོགས་ལ་འདུག་དེ་ནི་ཆ་བཞག་ན་དེ་ན་ང་ཚོ་དེ་རིང་ང་ཚོ་སྦིར་ཞོགས་ཀས་དེ་ད་རང་ཞོགས་ཀས་ང་ཅིག་སྦིར་གྱི་ཕྱི་ལོགས་ལ་ཚོང་ཁང་ཆུང་ཆུང་ཞིག་འདུག་འདི་ནང་ལ་ང་ཕྱིན་པ་ཡིན། ཕ་གིར་ཕྱིན་ནས་ད་ལྟ་སྡེ་དགེ་གི་དེ་ཕ་རྒན་ཅིག་ཐུག་སོང་། དེ་ནས་མཉམ་དུ་ལ་ད་ལྟ་ནང་ཆེན་གྱི་སྐུ་ངོ་གི་ལོགས་ལ་ལས་ཀ་བྱེད་མཁན་མི་ཞིག་འདུག་ ཁོ་རང་གཉིས་མཉམ་དུ་ང་ཚོ་བཀའ་མོལ་འདྲ་བྱུང་འདུག་སྐད་ཆ་འདྲ་བཤད་དུས་དེ་ག་ལ་ཨ་ནི་ཁོ་རང་ད་ལྟ་འདིར་ཁོ་རང་ནང་ལོགས་ལ་དཀའ་ངལ་ག་འདྲ་ཡོད་མེད་དེ་ཅིག་ད་ལྟ་ཕ་མ་གཉིས་དེ་གིས་ང་ལ་དཔེ་གསལ་པོ་བཤད་གནང་སོང་ལ། འདི་ཕྱི་རིགས་ཙམ་པ་སྦིར་ནང་ལ་ཡིན་ནའི་ད་གཞིས་ཆགས་ཆུང་ཆུང་ཅིག་རེད་དེ། ཆང་རག་དང་བཟི་སྨན་གྱི་དཀའ་ངལ་འདི་ཚོ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། གང་འཚམ་ཆེན་པོ་ཅིག་ལའང་། ད་དེ་ནས་སྦིར་ཙམ་མ་རེད། གཞིས་ཆགས་ཁག་ཚང་མ་འདི་འདྲ་འདྲ་བོ་ཅིག་རེད་དགོས་ས་རེད། འདི་ལ་ད་ང་ཚོ་ཨོ་རི་ས་ལ་གི་བཤད་པ་ན་ཨོ་རི་ས་ལ་ཡང་འདི་འདྲ་རེད། ད་གཞིས་ཆགས་ག་པར་ཕྱིན་པ་ན་ད་འདི་དཀའ་ངལ་མེད་པ་འདི་རྩ་བ་ཉིད་མ་རེད། དཀའ་ངལ་ད་གཞིས་ཆགས་ང་ཚོ་སྤྱིར་བཏང་ཁོ་རང་གཞིས་ཆགས་ཚང་མ་ན་དཀའ་ངལ་ཆེ་ཤོས་གཅིག་དེ་ཆགས་བསྡད་རེད་དགོས་ས་རེད། རེད། ད་འཆི་མེད་ལགས། ད་གཅིག་གི་གཞིས་ཆགས་ཁག་ནང་ལ་དཀའ་ངལ་འདི་ཚོ་ཡོད་པ་དང་སྦྲགས་ནས་བོད་ནང་གི་ཞིང་འབྲོག་མི་མང་ཚོའི་ཁྲོད་ལ་ཡིན་པ་ཡིན་ནའི་ཡང་ཆང་རག་གི་ལྷག་པར་དུ་གཅིག་གི་མི་རབས་མི་སྣ་རྒན་པ་ཚོའི་ཁྲོད་ལ་ཆང་རག་མང་པོ་བཏུངས་ནས་ནང་མི་ཁྱིམ་ཚང་ལ་དཀའ་ངལ་ཆེན་པོ་ཡོང་གི་ཡོད་པའི་གི་གནས་ཚུལ་འདི་འདྲའི་མང་པོ་ཅིག་དོ་སྣང་ཡོང་གི་འདུག་འདི་བྱེད་དུས་འདི་དང་སྦྲགས་ནས་ད་གཞོན་ནུ་ན་གཞོན་ཚོ་གི་གྲོང་ཁྱེར་ཁག་ནང་ལ་ཡང་གཞོན་ནུ་ན་གཞོན་ཚོ་གི་ཁྲོད་ལ་ཆང་རག་གི་ལང་ཤོར་ནས་དཀའ་ངལ་སོ་སོ་སྒེར་དང་ནང་མི་ལ་དཀའ་ངལ་བྱུང་བ་དང་སྦྲགས་ནས། ཡང་ཅིག་བཟི་སྨན་བེད་སྤྱོད་བཏང་མཁན་འདི་འདྲས་ད་ཇེ་མང་ཇེ་མང་དུ་འགྲོ་གི་ཡོད་ས་རེད། འདི་བྱེད་དུས་ཙམ་པ་ད་ཆང་རག་དང་བཟི་སྨན་གྱི་ལང་ཤོར་ཚར་བའི་གི་མི་སྣ་ཅིག་ཡིན་པ་ཡིན་ན་ག་འདྲ་ཅིག་ནས་བཅད་དགོས་རེད། ད་ཁྱོད་རང་གིས་ཅིག་ལས་སླ་བོ་བྱས་ནས་འགྲེལ་བཤད་ཅིག་སྐྱོན་གནང་དང་། ཅིག་དང་པོ་འདི་བྱེད་དགོས་རེད། གཉིས་པ་འདི་བྱེད་དགོས་རེད། གསུམ་པ་འདི་བྱེད་དགོས་རེད་ཟེར་ཅིག་ལག་བསྟར་ཐུབ་ཡས་ཀྱི་ཐབས་ལམ་ཁ་ཤས་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ད་ཐོག་མ་དེ་དང་པོ་དེ་ལ་ད་ཅིག་སོ་སོ་གི་ཕམ་ཁུར་ཡ་དེ་གལ་ཆེན་པོ་རེད། ད་ཅིག་ད་ལྟ་བར་དུ་ཅིག་ང་རང་ཡིན་ལབ་ཡ་ཅིག་རེད་བ། ད་འདི་འོ་ན་ཁོ་རང་ཁས་ལེན་ཡ་འདི་འོ་ན་ཁོ་ད་འདི་ང་ལ་གནོད་སྐྱེལ་གི་འདུག་འདི་ང་ལ་དཔེ་དཀའ་ངལ་སྤྲད་གི་འདུག་ལབ་འདི་ཁུར་དགོས་ཡ་འདི་ད་འདི་ཁས་ལེན་ཡ་དེ་དཔེ་གལ་ཆེན་པོ་རེད། འདི་འོ་ན་ དཀའ་ངལ་འདི་ངོས་བཟུང་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་ར་དང་པོ། ལའང་། ལའང་ད་ངོས་བཟུང་ཡ་དེ་གལ་ཆེན་པོ་རེད། དེ་ངོས་བཟུང་ནས་འདི་རྗེས་ལ་ལམ་ཁ་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་དེ་ནི་ངོས་བཟུང་ནས་དང་པོ་སོ་སོའི་ངོས་ནས་ཅིག་སྤང་ཐབས་བྱེད། གལ་སྲིད་སྤང་ཐུབ་ཀྱི་མེད་པ་ཡིན་ན་ནི་ཅིག་ལམ་སང་ཅིག་ཆང་རག་སྤང་ས་དེ་ལ་རྒྱ་གར་ལ་ད་ཆང་རག་སྤང་ས་ག་ཚད་མང་པོ་ཡོད་རེད། ད་འདི་ནང་ལོགས་གཅིག་ལ་སོ་སོ་འགྲོ་བྱས་ཨ་ནི་སྨན་བཅོས་ཅིག་བྱེད། འདི་ཚར་ནས་ཨ་ནི་སོ་སོ་ཅིག་ཡང་སྤྱི་ཚོགས་ལ་ཅིག་ཞབས་ཏོག་ཞུ་ཡས་ཀྱི་སོ་སོ་ངོས་ནས་ཡང་ཐབས་ལམ་ཅིག་འཚོལ། དེ་འདྲས་བྱས་ནས་ཅིག་གོ་རིམ་གྱི་འདུག་འགྲོ་བ་ཡིན་ན་ནི་འདི་སྤང་མ་ཐུབ་ཡ་དང་འདི་བཞག་མ་ཐུབ་ཡ་དེ་འདྲས་དཀའ་ངལ་གལ་ཁུར་ཅིག་ཡོད་མ་རེད་ཟེར་གི་ལ། ཆང་རག་དང་བཟི་སྨན་ལང་ཤོར་བ་དེ་ཚོ་ལ་སྨན་བཅོས་བྱེད་སའི་གི་བསྟི་གནས་དེ་འདྲས་ད་བོད་ནང་ལ་ཡོད་ཀྱི་རེད། ཡང་ཅིག་གི་དེ་འདྲས་རྒྱ་གར་ནང་ལ་མང་པོ་ཡོད་རེད་གསུངས་སོང་། ཡིན་གཅིག་མིན་གཅིག་དེ་འདྲས་ཅིག་ལ་འགྲོ་དགོས་ཀྱི་རེད་བས། ཡང་སོ་སོ་སྒེར་གྱིས་ཅིག་སེམས་ཐག་བཅད་ནས་སྤང་བ་ཡིན་ན་སྤང་མ་ཐུབ་པའི་དེ་འདྲས་རེད་བས། ག་རེ་སྤང་ཡ་དཀའ་ལས་ཁག་ལོས་འགྲོ་ཅིག་ཡོད་རེད། ད་དེ་ང་ཚོས་ན་ཚ་ཅིག་ངོས་ཟིན་དུས་ག་ལ་ན་ཚ་དེ་ངོ་འཕྲོད་ཡ་མགོ་ཅིག་སོ་སོ་ངོ་འཕྲོད་ཡ་བྱས་ན་ཚ་དེ་ག་རེ་ཡིན་མིན་མགོ་ཚོས་ཡ་དང་དེ་ནས་དེ་ནས་མར་དྲན་སྟངས་དང་ཐབས་ལམ་ག་འདྲས་ཡིན་མིན་དེ་ཚོ་ཆ་ཚང་སོ་སོ་ཅིག་སྨན་བཅོས་བྱེད་ག་ཕྱིན་པ་ཡིན་ན་ཕ་གི་ལ་ཆ་ཚང་སློབ་སྟོན་གནང་གི་རེད། དེ་ཐབས་ལམ་དེ་ལས་སླ་དང་ཡག་ཡོད་རེད། ད་དེ་ང་ཚོ་ཡང་ཅི་ད་ང་རང་ཚོ་ནང་པ་ཡིན་དུས་ག་ལ་བླ་མ་ཅིག་བླ་མ་བཅར་ས་ཡོད་རེད། ད་ཅིག་མང་པོ་ཅིག་བཅར་ས་ཡོད་དུས་ག་ལ་ཡང་འདིའི་ཐབས་ལམ་འདི་ཡང་དེ་འདྲ་དགོས་པ་མི་ཁ་ཤས་ཁ་ཤས་ཅིག་ལ་འདི་ལས་ཀ་བྱེད་ཀྱི་ཡོད་ས་རེད། དེ་ཡིན་དུས་ག་ལ་ད་ང་ཚོ་ནི་བོད་པ་ཅིག་ནང་པ་ཡིན་དུས་ག་ལ་འདི་ལ་ཁེ་ཕན་ངས་ཁོ་རང་འདུག་ག་བ་ལྟ་བ་ཡིན་ན། རེད། ད་དེ་ནས་ཅིག་ནང་མི་ཅིག་ལ་ད་ཆང་རག་དང་བཟི་སྨན་གྱི་དཀའ་ངལ་ཆེན་པོ་ཡོད་པའི་གི་མི་སྣ་ཅིག་ནང་མི་ཅིག་གི་ནང་ལ་ཡོད་པ་ཡིན་ན། ནང་མི་སྤུན་ཀྱག་ཚོ་གིས་ད་ཅིག་ཁོ་ཆང་རག་དང་བཟི་སྨན་སྤང་ཐུབ་ཡས་ལ་མཐུན་འགྱུར་རོགས་རམ་འདྲ་བོ་ཅིག་ག་རེ་བྱེད་དགོས་རེད། རྒྱབ་སྐྱོར་ག་འདྲ་བྱས་ནས་བྱེད་དགོས་ཀྱི་རེད། གཙོ་བོ་འདི་ག་རེ་རེད་ལབ་པ་ན། སུ་འདྲ་ཅིག་ཡིན་པ་ཡིན་ན་ནང་མི་ད་ནང་མི་གི་ཨ་ཕ་ཡིན་ན་ཨ་མ་ཡིན་ན་ད་སོ་སོ་གི་སྤུ་གུ་འདི་གལ་སྲིད་དེ་འདྲ་ཅིག་བེད་སྤྱོད་བྱེད་ཀྱི་འདུག་ན་ཁོ་ལ་མ་བྱེད་ལབ་ཡ་དང་ཁོ་ལ་བཀག་ཡ་གི་ཐབས་ཤེས་དེ་ག་དུས་ན་བྱེད་ཡ་ཡོད་མ་རེད། འདི་ཁྱེད་རང་ཚོ་གི་ག་ཚོད་བཀག་ཡ་གི་ཐབས་ཤེས་མང་བ་བྱེད་པ་དེ་ག་ཚོད་ཁོ་མང་བ་དེ་དེ་ཚོད་བྱེད་ཀྱི་རེད། དེ་ལས་ཡག་ཤོས་ག་རེ་ལབ་པ་ན་ཁོ་ལ་ད་ཅིག་ཁོ་དང་མོ་སུ་འདྲ་ཅིག་ཡིན་པ་ན་ཁོང་ཚོ་ལ་ཅིག་ང་ཚོ་གི་moral support ལབ་ཀྱི་འདུག་ད་ཅིག་སློབ་སྟོན་སློབ་གསོ་རྒྱག་ཡ་དང་སློབ་གསོ་དེ་ཁ་ཐུག་ཁ་ཐུག་རྒྱག་ཡ་ཡོད་མ་རེད། སློབ་གསོ་དེ་སྐོར་ནས་ག་རེ་ཡིན་མིན་དེ་དངོས་ཡོད་གནས་ཚུལ་དུ་སྟོན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ཅིག་ཁོང་ཚོ་ལ་ག་དུས་ཡིན་ན་ཅིག་རབ་སི་དང་བམ་ཀེར་དང་དེ་འདྲའི་ཅིག་མིང་མ་བཤད་བྱས་འཇམ་པོ་སྙན་པོའི་ཐོག་ནས་བརྩེ་བ་གི་ཐོག་ནས་དེ་ནས་ཅིག་སྐད་ཆ་བཤད་ནས་སློབ་སྟོན་བྱས་པ་ཡིན་ན་ནི་ཏན་ཏན་འགྱུར་བ་ཐེབས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་རིང་གི་ལས་རིམ་འདི་འདི་ནས་མཚམས་བཞག་དགོས་ཐུག་སོང་། འཆི་མེད་རྡོ་རྗེ་ལགས་ཀྱིས་དུས་ཚོད་བཏོན་ནས་ད་ད་ལྟའི་ཆ་ལ་ཅིག་རྒྱ་གར་རྒྱ་ཁྱབ་ཡོངས་ཀྱི་ནང་ལ་ཆང་རག་དང་བཟི་སྨན་གྱི་ཅིག་གང་ལྟར་མ་འོངས་པ་ལ་ལང་མ་ཤོར་བའི་གི་ལས་འགུལ་འདི་འདྲ་རྒྱ་ཆེན་པོ་ཅིག་སྤེལ་གནང་གི་འདུག་འདི་སྐོར་ལ་ཅིག་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐོག་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། འཕྲིན་ལས་སྙན་གྲགས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་འདི་ལོའི་བུད་མེད་སྙིང་སྟོབས་ཀྱི་བྱ་དགའ་དེ་དག་ངོ་མཚར་ཆེ་བའི་བུད་མེད་སྙིང་སྟོབས་ཅན་10་ལ་ཕུལ་ཡོད་པ་དང་། དེའི་ཁོངས་གཏོགས་སུ་ཨབ་གྷ་ནི་སི་ཐན་ནས་ཡིན་པའི་ལྕམ་རོ་ཡ་ས་དཱད་ནི་དངོས་བྱུང་གློག་བརྙན་བཟོ་སྐྲུན་བྱེད་མཁན་གྱི་གཙོ་འཛིན་ཞིག་ཀྱང་ཡིན་པ་རེད། ཁོང་དང་ཁོང་གི་ལས་བྱེད་པ་ཚོ་ལ་སྲོག་གི་ཉེན་ཁ་ཡོད་མིན་ལ་མ་ལྟོས་པར། ཨབ་གྷ་ནི་སི་ཐན་ནང་བུད་མེད་དང་བུ་མོ་ན་གཞོན་རྣམས་ལ་གཏུམ་སྤྱོད་ཀྱི་བྱ་སྤྱོད་ངན་པ་སྤེལ་ཡོད་པ་དེ་དག་གི་སྐོར་དངོས་བྱུང་གི་གློག་བརྙན་བཟོས་ཏེ། བུད་མེད་ཀྱི་ཐོབ་ཐང་ཐད་རྩོད་ལེན་ཤུགས་ཆེ་གནང་ཡོད་པ་རེད། ཡང་། ལྷོ་ཨ་མི་རི་ཀའི་ཡུལ་གྲུ་ཧོན་ཌུ་ར་སི་ནས་ཡིན་པ་ལྕམ་ཇུ་ལི་ས་ཝི་ལ་ནི་ཝ་ཡིས་ཚན་རིག་གི་དཔང་རྟགས་བེད་སྤྱོད་གནང་བའི་ཐོག་ནས། བུད་མེད་ལ་གཏུམ་སྤྱོད་དང་ཁྲིམས་འགལ་གྱི་བྱ་སྤྱོད་ངན་པ་བྱེད་མཁན་དེ་དག་ལ་གདོང་ལེན་གནང་སྟེ། བྱ་སྤྱོད་ངན་པ་དེ་དག་མཚམས་འཇོག་ཡོང་རྒྱུའི་འབད་བརྩོན་གནང་ཡོད་པ་རེད། ལྕམ་ཨ་ལི་ཡ་ཁ་ལིབ་སེ་ལ་ནི་ཨི་རག་ནས་ཡིན་པ་དང་། ཁོང་གིས་ཨི་རག་ནང་ཆོས་ལུགས་འཐེན་འཁྱེར་དང་མཐའ་ལྷུང་ཅན་གྱི་ལྟ་བ་ལ་ངོ་རྒོལ་གནང་སྟེ། ཡུལ་དེའི་ནང་ཀུན་ཕན་གྱི་ཕྱག་ལས་གནང་ཡོད་པ་མ་ཟད། ཕྱི་ལོ་2014་ནང་ཨའི་སིས་ཁ་ཆེ་དྲག་སྤྱོད་པས་ཨི་རག་གི་བུད་མེད་དམག་མིའི་སྡེ་ཤོག་58་ལ་འཇབ་རྒོལ་བྱས་པའི་རྗེས་ལ། ཁོ་ཚོ་ཉེན་སྐྱོབ་ཀྱི་ཐབས་ཇུས་གནང་མཁན་གཙོ་བོ་ཞིག་ནི་ལྕམ་ཁ་ལིབ་སེ་ལ་ཡིན་པའི་ངོས་འཛིན་གནང་ཡོད་པ་རེད། ལྕམ་ཨའི་མིན་ཨུ་མ་ར་ཝ་ནི་ཁ་ཛག་སི་ཐན་ནས་ཡིན་པ་དང་། ཁོང་ནི་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་ཞིག་ཡིན་པའི་ཆ་ནས། རང་ཡུལ་ནང་བུད་མེད་དང་ཕྲུ་གུ་རྣམས་གཏུམ་སྤྱོད་ཀྱི་བྱ་སྤྱོད་ངན་པ་ནས་སྐྱོབ་རྒྱུར་དམིགས་པའི་ཁྲིམས་ལུགས་ཡར་རྒྱས་བཏང་གནང་ཡོད་པའི་ངོས་འཛིན་གནང་ཡོད་པ་རེད། ལྕམ་ཧྥི་རི་ཏ་ར་ཤི་ཏི་ནི་ཁོ་སོ་ཝོ་ནས་ཡིན་པ་དང་། ཁོང་གིས་སྔོན་མ་ཁོ་སོ་ཝོ་དམག་འཁྲུག་ནང་གོད་ཆག་ཕོག་པ་རྣམས་ལ་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་རོགས་རམ་གནང་ཡོད་པར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ངོས་འཛིན་གནང་ཡོད་པ་རེད། ལྕམ་མོ་ལ་མ་སེད་ནི་སྔོན་མ་མོ་ར་ཐེ་ནི་ཡའི་ནང་ཚེ་གཡོག་ཞིག་ཡིན་པ་དང་། ད་ཆ་ཁོང་ནི་མོ་ར་ཐེ་ནི་ཡའི་ནང་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཞིག་ཡིན་པའི་ཆ་ནས། ཚེ་གཡོག་ལམ་ལུགས་དེ་རྩ་མེད་བཟོ་རྒྱུར་ཁོང་གིས་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་འཐབ་རྩོད་གནང་ཡོད་པར། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཁོང་ལ་འདི་ལོའི་བུད་མེད་ཀྱི་སྙིང་སྟོབས་ཀྱི་བྱ་དགའ་དེ་ཕུལ་ཡོད་པ་རེད། ལྕམ་གོ་ཌི་ལའིབ་མུས་ཀ་ས་ར་ནི་ཨ་ཧྥེ་རི་ཁའི་ཡུལ་གྲུ་རུ་ཝན་ཌ་ནས་ཡིན་པ་དང་། སྔོན་མ་ཡུལ་གྲུ་དེའི་ནང་མི་རིགས་གཙང་སེལ་གྱི་འཁྲུག་འཛིང་བྱུང་བའི་རྗེས་ལ། ལྕམ་མུ་ཀ་ས་ར་སི་ཡིས་དམག་འཁྲུག་དེའི་ནང་གོད་ཆག་ཕོག་པའི་བུད་མེད་དང་ཕྲུ་གུ་རྣམས་ཀྱི་ཆེད་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་བཙུགས་ཏེ། བུད་མེད་དེ་དག་གི་དཀའ་སྡུག་རྒྱལ་སྤྱིའི་ཁྲིམས་ཁང་ལ་ཞུ་གཏུག་གནང་ཡོད་པ་རེད། ལྕམ་སི་ར་ཀིན་ཅ་རོ་ནན་སི་རི་ནི་ཐའི་ལེན་ནང་ཁྲིམས་རྩོད་པ་ཞིག་ཡིན་པ་དང་། ཁོང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུའི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་དང་། ལྕམ་ཨེ་ལེ་ན་ཧྥ་ཧྥིན་ནི་དབུས་ཨ་མི་རི་ཀའི་ཡུལ་གྲུ་གོ་ཏ་མ་ལ་ནས་ཡིན་པ་དང་། རང་ཡུལ་ནང་སྔོན་མ་དྲག་པོའི་དཔོན་རིགས་ཁག་ཅིག་གིས་རང་སྣང་གང་ཤར་སྒོ་ནས་མི་གསོད་ཁྲག་སྦྱོར་གྱི་བྱ་སྤྱོད་ངན་པ་སྤེལ་མཁན་དེ་དག་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ཁྲིམས་བཤེར་བྱེད་དགོས་པའི་ཁོང་གིས་ལས་འགུལ་ཤུགས་ཆེ་སྤེལ་གནང་ཡོད་པར། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བུད་མེད་སྙིང་སྟོབས་ཀྱི་བྱ་དགའ་དེ་ཕུལ་ཡོད་པ་རེད། གོང་ཞུས་ཀྱི་བུད་མེད་དེ་དག་གི་ལོ་རྒྱུས་འགྲེལ་བཤད་བརྒྱབ་པའི་སྐབས་ལ། འཛམ་གླིང་ཁྱོན་ཡོངས་ནང་བུད་མེད་དང་བུ་མོ་ན་གཞོན་རྣམས་ཀྱི་སྙིང་སྟོབས་དང་དཔའ་བོ་ཞེས་པ་དེ་ཇི་འདྲ་ཡིན་མིན་ཤེས་རྟོགས་ཡོང་རྒྱུ་དང་ཆབས་ཅིག་གོང་ཞུས་ཀྱི་བུད་མེད་དེ་དག་ངོས་འཛིན་ཞུས་པའི་ཐོག་ནས། ང་ཚོས་དྲང་བདེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་མཚོན་གྱི་ཡོད་པའི་ སྲིད་འཛིན་ཌོ་ནལ་ཁྲམ་གྱི་སྐུ་ཟླ་མ་ལི་ནི་ཡ་ཁྲམ་གྱིས་ནན་བརྗོད་གནང་ཡོད་པ་རེད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America 330 Independence Avenue Southwest, Washington DC 2-237 USA ཡིན་པས། ཁ་བྱང་འདིའི་ཐོག་ལ་གནས་འབྲེལ་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། tibetan-service@voa.gov ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཁག་སྙན་སྒྲོན་ཞུ་གནང་གི་རེད། སི་རི་ཡའི་སྲིད་གཞུང་གི་རྫས་ཀྱི་མཚོན་ཆའི་ལས་ཁང་དང་དོས་ཁང་ཁག་ལ་ཨ་མི་རི་ཀས་སྣེ་ཁྲིད་པའི་གཏོར་རྒོལ་དེ་ལམ་ལྷོང་བྱུང་བ་ཞིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་དམག་གི་བཀོད་འདོམས་པ་རྣམ་པས་དགའ་སྤྲོ་གནང་གི་འདུག་ཨ་མི་རི་ཀ་དང་ཧྥ་རན་སི། དབྱིན་ཇི་བཅས་ཀྱིས་གཟའ་སྤེན་པའི་སྔ་དྲོར་སི་རི་ཡའི་སྲིད་གཞུང་གི་རྫས་ཀྱི་མཚོན་ཆའི་བཟོ་གྲྭ་དང་དོས་ཁང་མི་འདྲ་བ་གསུམ་ལ་མེ་ཤུགས་འཕུར་མདའ་105་ཙམ་འཕངས་ཡོད་པ་དང་། ཝ་ཤིང་ཊོན་དུ་གཟའ་སྤེན་པར་ཨ་རིའི་རྒྱལ་སྲུང་ལྷན་ཁང་གི་དམག་དཔོན་ཁེ་ནེད་མེ་ཁེན་ཛི་གིས་གསར་འགོད་པར་གསུངས་དོན་གྱི་ནང་ལ། སི་རི་ཡའི་སྲིད་གཞུང་གི་རྫས་ཀྱི་མཚོན་ཆའི་ལས་གྲྭའི་སྙིང་རང་ལ་གཏོར་ཡོད་པས་རྩ་འཐོར་སོང་ཡོད་རེད་བརྗོད་ན་ཡང་འོས་པ་ཞིག་གཟིགས་པ་གསུངས་པ་དང་། སྲིད་འཛིན་ཁྲམ་གྱིས་དབྱིན་ཇི་དང་ཧྥ་རན་སི་གི་དབུ་ཁྲིད་རྣམ་པར་ཞལ་པར་གནང་ནས་བཀའ་མོལ་གནང་པའི་སྐབས་སུ། སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་དཔུང་རོགས་ཨུ་རུ་སུས་ཨ་མི་རི་ཀས་སྣེ་ཁྲིད་པའི་དམག་དོན་དེ་ནི་དོན་གོ་མ་ཆོད་པ་དང་། མེ་ཤུགས་འཕུར་མདའ་ཕལ་མོ་ཆེ་བ་ནི་སི་རི་ཡའི་འགོག་སྲུང་ཡོ་བྱད་ཀྱི་བར་སྲུང་བྱས་པ་བརྗོད་དེ། དམའ་འབེབས་དང་ཁ་རྡུང་དྲག་པོ་བཏང་བ་དེ་རྣམས་དང་མི་འདྲ་བར། ལས་དོན་རྣམས་དོན་གོ་ཆོད་པ་ཞིག་བྱུང་བ་གསུངས་བཞག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་དབྱིན་ཇི་དང་ཧྥ་རན་སི་གི་དབུ་ཁྲིད་རྣམ་པ་དང་བཀའ་མོལ་གནང་པའི་སྐབས་སུ། རྒོལ་རྡུང་དེ་ནི་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱིས་ཁོ་རང་གི་མི་མང་ལ་དུག་ངན་པའི་རྫས་རླངས་མཚོན་ཆའི་ཚུལ་ལ་བེད་སྤྱོད་ཡང་བསྐྱར་མི་བཏང་བའི་སླད་དུ་བཀག་ཐབས་ལ་རྒོལ་རྡུང་དེ་ནི་མེད་དུ་མི་རུང་བ་ཞིག་དང་། ད་རེས་ལམ་ལྷོང་ལྡན་པ་ཞིག་བྱུང་བ་གསུམ་ཀ་གིས་གསུངས་པ་གནས་ཚུལ་འདུག་ཨ་རིས་སྣེ་ཁྲིད་དེ་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་སྲིད་གཞུང་གི་རྫས་ངན་པའི་མཚོན་ཆའི་བཟོ་གྲྭ་དང་དོས་ཁང་ཁག་ལ་རྒོལ་རྡུང་གནང་པ་དེ་ལ་རྒྱལ་ཁབ་ཨི་རན་གྱི་ཕྱི་རྒྱལ་དུ་ཡོད་པའི་ཁ་གཏད་ཚོགས་སྡེ་ཚོས་དགའ་བསུ་ཞུ་གི་འདུག་ཕ་ལེ་སི་ཐན་གྱི་ས་ཁུལ་གྷ་ཛའི་ཨི་ཟི་རེལ་དང་ས་མཚམས་ཀྱི་ཉེ་ཁུལ་དུ་གཟའ་སྤེན་པར་སྟེས་དབང་གིས་འབར་རྫས་ཀྱི་འབར་གཏོར་ཞིག་གི་འོག་ཕ་ལེ་སི་ཐན་དེ་ཚོའི་དམག་ཤི་རྐྱེན་ལམ་དུ་སོང་པ་ཞིག་བརྗོད་ཀྱི་འདུག་རྒྱལ་ཁབ་ལྷོ་ཨ་ཧྥེ་རི་ཁའི་ནང་དུ་སྔར་མི་རིགས་དཀར་ནག་གི་བར་ལ་དཀར་པོས་ནག་པོར་དབྱེ་འབྱེད་ཀྱི་མཐོང་ཆུང་ཁྱད་གསོད་བྱེད་པའི་ལམ་སྲོལ་དེ་མེད་པ་བཟོ་དོན་གྱི་ལས་འགུལ་བསྐྱངས་མཁན་གྲས་ཀྱི་གལ་འགངས་ཆེ་བའི་ལྕམ་ཝི་ནི་མ་ཏི་ཀི་ཛེ་ལ་མན་ཌེ་ལ་ལ་བཀའ་དྲིན་རྗེས་དྲན་གྱི་གུས་འདུད་ཞུ་བའི་གཤིན་ཆོག་གི་མཛད་སྒོ་གཟབ་རྒྱས་ཤིག་གཟའ་སྤེན་པར་འཚོགས་པའི་སྐབས་སུ་མི་ཚོགས་ཀྱི་འཚང་ཁ་བྱུང་འདུག་གཟའ་སྤེན་པར་འཛམ་གླིང་གི་གྲོང་ཁྱེར་250་ཙམ་དུ་ཚན་རིག་གི་གོམ་བགྲོད་རྔམ་སྟོན་ལས་འགུལ་གཉིས་པ་དེ་བྱུང་ཡོད་པ་རེད། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་གིས་གཟའ་འཁོར་འདིར་ཨ་རིར་འཚམས་འདྲི་གནང་ནས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་ལ་ཨ་རིའི་མངའ་སྡེ་ཕྷ་ལོ་རི་ཌ་ནང་དུ་སྲིད་འཛིན་ཁྲམ་གྱི་སྐུ་སྒེར་གྱི་སྤྲོ་སྐྱིད་མགྲོན་ཁང་ཆེན་མོ་མར་ལ་གོ་ཞེས་པར་མཇལ་འཕྲད་ཚོགས་འདུ་གནང་གི་འདུག་མཇལ་འཕྲད་འདིའི་སྐབས་སུ་བཀའ་བསྡུར་གནང་དོན་གཙོ་བོ་ནི་བྱང་ཀོ་རི་ཡ་དང་འབྲེལ་ཡོད་ཀྱི་གནད་དོན་ཡིན་པ་ཞིག་གནས་ཚུལ་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་མཇལ་འཕྲད་གནང་དོན་གྱི་ཐད་ཕྱོགས་གཉིས་ཀྱི་གཞུང་ཞབས་ཐད་ཀར་འབྲེལ་བ་གནང་སྟེ་ཡོད་པ་དང་གྲ་སྒྲིག་གནང་བཞིན་པའི་སྐོར་ཞིག་སྲིད་འཛིན་གྱི་ཕོ་བྲང་གི་ལས་བྱེད་ཀྱིས་གསུངས་འདུག་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཡིས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་མཇལ་འཕྲད་གནང་རྒྱུ་མེད་པ་ཞིག་གསུངས་ཡོད་པའི་གནས་ཚུལ་དེ་བདེན་པ་མིན་པ་ཞིག་ཨ་རིའི་ཕོ་བྲང་དཀར་པོའི་ལས་བྱེད་ཀྱིས་གསུངས་འདུག། གོང་དུ་དེ་རིང་ཞོགས་པའི་གསར་འགྱུར་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན་པ་དང་། ཨ་མི་རི་ཀའི་དགོངས་ཚུལ་གླེང་པའི་ཆེད་བརྗོད་ཞིག་མ་གཏོགས། གསར་འགྱུར་ཆ་ཚང་ཞུས་ཟིན་པ་དང་ཞུས་ཟིན་པའི་ང་ཚོའི་གསར་འགྱུར་ལས་རིམ་གོ་སྒྲིག་གནང་མཁན་འགྲོ་དོན་ལགས་དང་འཕྲིན་གཏོང་ལག་རྩལ་བ་ཌེ་བིད་མེག་ནིས། ལས་རིམ་ངོ་སྤྲོད་ཞུ་མཁན་བདེ་ཆེན་རྒྱ་མཚོ་བཅས་ཡིན་པས། ལྷན་རྒྱས་ཚོས་ང་ཚོའི་གསར་འགྱུར་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། This program has come to you from the Voice of America, Washington.